འདིར་བྱས་ནས་འདི་ད་དེ་འདྲའི་སྒང་ལ་དཔེར་ན་ད་མི། སྦྱིན་བདག་སོགས་རེད། ད་དེ་ཚོ་གི་གདན་སྒང་བསྡད་ན་འོ་དེ་འདྲའི་སྒང་བསྡད་དགོས་རེད། ཡིན་ན་ཡང་དེ་ཡུན་རིང་དུ་བཏིང་ནས་དེའི་སྒང་ལ་ཉལ་ཆོག་མ་རེད་ད། རེད་དོ། དེ། མ་རྙེད་ན། མ་རྙེད་ན་ཟེར་ག་རེ་མ་རྙེད་ན། གདིང་བ། ཨོ་མ་རྙེད་ན། བླ་གོས་བཞི་ལྡབ་ཏུ་བྱས་པའི་ཟེར་ཏེ། ཆོས་གོས་བཞི་ལྡབ་དེ་བཞི་ལྡབ་བྱས་ད་གང་ལྟར་དེ་ག་བསྡད་ཡོད་ཟེར་བ་རེད། དེ་ན་ཡུན་རིང་པོ་དེ་ནི་ཉལ་བ་ལ་སོགས་པ་དེ་ཡུན་རིང་པོ་ཕྱིན་དེ་རེད་བསྡད་ཆོག་མ་རེད་གསུངས་རེད། འོ་དེ་རེད། བྱས་པའི་སྟེང་དུ་ཡུན་རིང་དུ་མི་ཉལ་བར་རོ། སྣམ་སྦྱར་བཞག་པ་མི་འོས་པའི་གནས་སུ་དབྱར་གྱི་རས་ཆེན་ཡང་བཞག་པར་མི་བྱའོ། རེད་པ། ད་སུ་ཕར་ཚུར་འགྲོ་འོང་དུས་ཚེ་སྣམ་སྦྱར་བཞག་བཞག་ན་མི་འགྲིག་གི་དེ་སྐབས་ཡོང་འདུག་ན་འོ་དེའི་ས་ལ་ནི་དབྱར་གྱི་རས་ཆེན་དེ་བཞག་ཆོག་གི་མ་རེད་གསུངས་ད། སྣམ་སྦྱར་བཞག་པ་མི་འོས་པའི་གནས་སུ་དབྱར་གྱི་རས་ཆེན་ཡང་བཞག་པར་མི་བྱའོ། ད་ན་རས་ཆེན་དང་སྣམ་སྦྱར་དེ་བཞག་མི་ཆོག་པའི་དུས་ཚོད་ག་རེ་ཟེར་ན་ཆར་མ་རེད། ཆར་འབབ་ན་མི་བཞག་གོ། ཆར་འབབ་ན་བྱས་ཏེ་རས་ཆེན་ཁུར་དགོས་པ་མ་གཏོགས་རས་ཆེན་ཕ་གིར་བཞག་བཞག་ན་ཕན་ཡོད་མ་རེད། འོ་དེ་དེའི་རྩེ་ལ་བྱས་ད་ཁོ་གཉིས་གཅིག་པ་ནང་བཞིན་ཟེར་བ་ག་རེ་ན། དེ་འདྲ་ཆར་བབས་ན་ཕ་གིའི་སྣམ་སྦྱར་ཕུ་བ་རེ་བཞག་བྱས་ན་ཅིག་ང་ཚོ་དེ་བྱས་རེ་སྐྱོན་མི་འགྲོ། ཆུད་ཟོས་འགྲོ་ཡག་གི་ཉེན་ཁར་བརྗོད་མི་འགྲོ། སྣམ་སྦྱར་དེ་ཞེ་དྲག་རྩ་ཆེན་པོ་བརྩི་དགོས་ཟེར་ཡོད་རེད་བ། སྤྱིར་བཏང་ནི་དགེ་སློང་གི་ཡོ་བྱད་གང་གའི་ནང་ལས་ཀྱི་རིན་ཐང་ཆེ་བ་དེ་སྣམ་སྦྱར་དེ་རིན་ཐང་ཆེ་བ་དེ་ཚེམ་ཆོག་ཟེར་ཡོད་རེད་བ། གོས་ཆེན་གྱི་སྣམ་སྦྱར་ཚེམ་ཆོག་ཟེར་ཡོད་རེད་བ། གཞན་རིན་ཐང་ཆེ་བ་གི་དེ་འདྲ་མི་ཆོག་ཟེར་ཡོད་རེད་བ། བྱས་ཙང་ད་ཁོ་རྩ་ཆེན་པོ་བྱེད་དགོས་ཙང་ཆུད་ཟོས་འགྲོ་འོང་བསམ་ནས་དེ་ཡིན་པ་རེད། བཞག་མི་ཆོག་ཡ་དེ། འོ་ཆར་འབབ་ན་མི་བཞག་གོ། ཆུ་ཀླུང་གིས་ཆོད་པར་འགྲོ་བ་ལ་ཡང་མི་བཞག་གོ། འོ་དེ་ཆར་པ་འབབ་པའི་ཉེན་ཁ་མེད་པ་ཡིན་ན་ཡང་དེ་འདྲ་ཆུ་དེ་འདྲ་གི་འབབ་ཆུ་འདྲ་པོ་དེ་འདྲ་རྒྱས་ཕར་ཚུར་འགྲོ་དགོས་ན་ཡང་སོ་སོའི་སྣམ་སྦྱར་དེ་ཚུར་ཤོར་དེ་འདྲ་བཞག་རྒྱུ་ཡོད་མ་རེད། དེ་ག་རེ་ཟེར་ན་ཁོ་ཆུ་གི་བར་དུ་ཆུད་ནས་ཆུ་རྩ་དོ་དགོང་ཚོའི་སྣམ་སྦྱར་ཚོའི་རྩར་ཚུར་ལོག་མ་ཐུབ་ཡ་དེ་འདྲ་གི་ཉེན་ཁ་ཡོད་ཙང་། རེད་བ། ཡང་དབྱར་ཁ་ར་ཡིན་ན་ཆུ་ཡར་རྒྱས་ནས་ཆུ་ཆེ་རུ་འགྲོ་ནས་ཚུར་ལོག་མ་ཐུབ་ཡ་ཆགས་ཡོད་རེད་བ། འོ་དེ་འདྲ་གི་དགག་བྱ་ཡིན་ཙང་དེའི་ཚེ་ན་ཡང་ནི་སྣམ་སྦྱར་བཞག་པར་མི་བྱའོ་ཟེར། འདུག་ག་རེ་ཟེར་ཡ། ཆུ་ཀླུང་གིས་ཆོད་པར་འགྲོ་བ་ལ་ཡང་མི་བཞག་གོ་ཟེར། ཆུ་བར་གྱི་ཆུ་དེ་འདྲ་རྒྱས་ནས་ཕར་འགྲོ་དགོས་ཡིན་ན། འོ་དེ་འདྲ་ཚུར་ཤོར་ལ་སྣམ་སྦྱར་དེ་འདྲ་བཞག་རྒྱུ་ཡོད་མ་རེད། འོ་ད་དེ་དགག་བྱ་དེ་དེ་ཡིན་གྱི་རེད་ཀྱི་ད། རེད་བ། ཆུ་ཡར་ཆེན་པོ་ཆགས་ནས་དགེ་སློང་ཚོའི་སྣམ་སྦྱར་རྩ་ལ་ཐུག་ལོག་མ་ཐུབ་འདྲ་ཡོང་སྲིད་ཀྱི་རེད་བ། ད་དེ་རེད། དེ་ནི་དེ་ཉིད་དོག་པ་ཡང་མི་བཞག་གོ། གལ་སྲིད་ཆུ་ཀླུང་གིས་ཆོད་མེད་ན་ཡང་རེད་བ། ཆུ་ཀླུང་གིས་ཆོད་མེད་ན་ད་ཆུ་ཀླུང་ཆེན་པོ་འདི་འདྲ་གི་བར་དུ་ཆོད་མེད་འགྲོ་བསམ། ང་ད་རེས་འགྲོ་ས་དེ་ཆུ་ཀླུང་ཆེན་པོ་གི་བར་དུ་ཆོད་མེད་འགྲོ་བསམ། འདི་འདྲ་འགྲོ་ས་ཡིན་ན་ཡང་དེའི་ཚེ་ན་ཡང་བཞག་མ་ཆོག་ཟེར། དེ་ཉིད་དོག་པ་ཡང་མི་བཞག་གོ། དེ་ཉིད་དེ་དེ་ཡིན་པ་རེད། སྣམ་སྦྱར་དང་རས་ཆེན་གཉིས་པོ་རས་ཆེན་གཉིས། དེ་ནི་དགེ་སློང་དང་བཅས་པ་ཉིད་དང་སྒོ་གླེགས་དང་བཅས་པ་ཉིད་དུ་བཅས་པའི་གནས་དང་ཆར་འབབ་པ་དང་འབབ་ཏུ་དོགས་པ་དང་བགྲོད་པར་བྱ་བ་ཆུ་ཀླུང་གིས་ཆོད་པ་ཉིད་ལྟ་བུ་མེད་ན། མེད་ན་གང་ལ་གནང་བ་མ་ཐོབ་པ་སྲ་བརྐྱང་མ་བཏིང་བའི་སྣམ་སྦྱར་མེད་པར་གར་ཡང་འགྲོ་བར་མི་བྱའོ། ད་གང་ལྟར་སྣམ་སྦྱར་མ་ཁུར་བ་ཞིག་འགྲོ་ཆོག་ཡག་གི་དམིགས་བསལ་དེ་ག་རེ་ག་རེ་ཡིན་ཟེར་ན། སྲ་བརྐྱང་བྱས་རེད་བ། དེ་ནི་ག་རེ་འདུག་དགེ་སློང་དང་བཅས་པ་ཟེར་མི་འདུག་ད་སོ་སོ་སོ་ཡོད་སྣམ་སྦྱར་བཞག་ས་གི་ད་གནས་ཁང་བྱོས་རོགས། དེ་ནང་ལ་ང་ཚོ་ཁང་པ་སྐྲུན་མཁན་གྱི་དགེ་སློང་ཡོད་པ་དང་སྒོ་གླེགས་ཟེར་དུས་སྒོ་རྒྱབ་རྒྱུ་ཡོད་གི་ད་ག་ད་རྐུ་མི་ཁུ་འདྲ་གི་སྣམ་སྦྱར་བརླག་འགྲོ་ཡི་ཉེན་ཁ་མེད་མཁན། ཨོ་ད་དེ་འདྲས། དེ་འདྲས་མེད་པ། ཉིད་དུ་བཅས་པའི་གནས་དང་། ཆར་འབབ་པ་དང་འབབ་ཏུ་དོགས་པ་དང་། ད་དེ་ཡིན་པ་རེད། ཆར་འབབ་པ་དང་འབབ་ཏུ་དོགས་པ་ཡིན་ན་འོ་དེ་འདྲའི་གི་ས་ལ་སྣམ་སྦྱར་བཞག་རྒྱུ་མེད་པ་རེད། དོགས་པ་དང་། དོགས་པར་འགྲོ་བ་དང་། བགྲོད་པར་བྱ་བ། བགྲོད་པར་བྱ་བ་ཆུ་ཀླུང་གིས་ཆོད་པ་ལྟ་བུ་མེད་ན། ད་དེ་འདྲའི་གི་སྐབས་དེ་ཡིན་པ་རེད། ད་དེ་འདྲའི་གི་སྐབས་ལ་དེ་སྣམ་སྦྱར་མ་ཁུར་བ་ཞིག་འགྲོ་ཆོག་གི་ཡིན་པ་རེད་བ། དེ་གི་སོ་སོའི་སྣམ་སྦྱར་བཞག་སའི་གི་གནས་ཁང་དེ་སྐྲུན་མཁན་དགེ་སློང་ཡོད་པ་བྱས། སྒོ་དེ་ཚོ་རྒྱག་སྒོ་གླེགས་ཡང་ཡོད་པ་བྱས། དེ་ནས་ཡང་ ཆུ་ཀླུང་བརྒལ་འགྲོ་དུས་ཡང་སྣམ་སྦྱར་ང་ཚོ་ཆུས་ཁྱེར་འགྲོ་བ་འདྲ་པོ་དང་དེ་འདྲ་གི་ཉེན་ཁ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྣམ་སྦྱར་དེ་ཕ་གིར་བཞག་ནས་འགྲོ་ཆོག་སྐབས་ཡོད་རེད། ག་ས་སྣམ་སྦྱར་དང་སྣམ་སྦྱར་འཁྱེར་མ་དགོས་པའི་ག་ས་དེ་དགེ་འདུན་ལ་གནང་བ་ཞུ་ཡ་བྱེད་རོགས། སྣམ་སྦྱར་དེ་མི་འབྲལ་བའི་གནང་བ་ཞུ་ཡ་བྱེད་རོགས། དེ་འདྲའི་ཚེ་ལ་གནང་བ་ཞུས་ནས་འགྲོ་ཆོག་རེད། དེ་མེད་ན་གནང་བ་མ་ཞུས་པ་དེ་ནི་དེ་འདྲའི་ཚེ་ལ་ཁྱོད་འགྲོ་ཆོག་མ་རེད། ད་དེའི་སྒང་དེ་སྲ་བརྐྱང་བཏིང་བའི་ཚེ་ན་དམིགས་བསལ་བ། ཨོ་དེ་ཡིན་མི་འདྲ། གནང་བ་མ་ཐོབ་པ་དགེ་འདུན་ལ་དེ་སྣམ་སྦྱར་དེ་མི་འབྲལ་བའི་གནང་བ་ཟིན་གནང་བ་སྦྱིན་པའི་ལས་ཟིན་གྱིན་འདུག་བ། དགེ་སློང་དག་པའི་རྒན་རྒོན་རྣམས་དེ་འདྲའི་སྣམ་སྦྱར་ཁུར་མ་ཐུབ་ན་དེ་ནི་སྣམ་སྦྱར་བཞག་བཞག་ན་ལ་འབྲལ་ལྟུང་མི་ཕོག་ཡག་གི་དེ་འདྲ་གི་གནང་བ་ཞུ་ཡ་ཅིག་འདུག་བ། དེ་རེད། སྲ་བརྐྱང་མ་བཏིང་བར་སྣམ་སྦྱར་མེད་པར་གར་ཡང་འགྲོ་བར་མི་བྱའོ། གནས་ཕྱིན་པ་མ་གྱུར་ན་ཆོས་གོས་ཀྱིས་ཕྱུང་སྟེ་གཞན་ལ་བྱིན་གྱིས་བརླབས་པ་ནི་ཆོ་གའི་རྣམ་པའོ། དེ་ལྟས་ཟིན་ཏོ། གནས་ཕྱིན་པ་མ་གྱུར་པ་ཟེར་ཏེ། ད་རིང་ཆོས་གོས་འདྲ་པོ་ཅིག་འདིར་བཞག་པ་ནི་འདུག་ཆོས་གོས་འདིར་བཞག་ད་ང་ཚོ་ཧུབ་ལི་འདྲ་པོ་ཅིག་འགྲོ་བ་བྱས། འགྲོ་འདུག་ཁོང་ཧུབ་ལི་ཡར་རྐྱེན་དབང་གིས་ལོག་མ་ཐུབ་ན་དེ་ནི་སོ་སོའི་ཡི་གེ་ཆོས་གོས་ལས་བསྡད་ཡག་དེ་གི་བྱིན་རླབས་དེ་ཕར་དབྱུང་ནས། བྱིན་རླབས་དེ་དབྱུང་ནས་གཞན་དག་ཅིག་ལ་བྱིན་རླབས་རྒྱག་དགོས་རེད་ཟེར་བ་དེ་བྱིན་རླབས་རྒྱག་ཟེར་བ་དེ་ད་དེ་ཆོ་ག་ཡིན། ཐབས་ཡིན། འདི་སྣམ་སྦྱར་ལ་མ་གཏོགས་མི་ཆོག་ཟེར་བཞིན་འདུག་ནམ་རྒྱུན་ང་ཚོས་གཞི་བཟུང་ཆོ་ག་འདི་ཚོ་ནང་བྱས་ན་ཆོས་གོས་རྣམ་གསུམ་ཀ་ལ་གསུམ་ཀ་ལ་རྒྱབ་རྒྱུ་ཡོད་པ་རེད་བཤད་འདུག་དཔེར་ན་ང་ཚོ་ཆོས་གོས་འདི་པར་ལྷག་དེར་བ། ལྷག་ནས་ད་ཐུག་ཁོང་ཧུབ་ལི་ལ་ཞག་པོ་རེ་ལས་པ་ཡིན་ན་ད་ཚུར་ཁོང་ཡང་ལོག་མ་ཐུབ་ན་ལམ་སང་ཐུག་ཁོང་ལོག་མ་ཐུབ་ད་ཁོ་ཚེ་འབྲལ་ལྟུང་ཕོག་གི་རེད་བ། བྱས་ཙང་ད་དེ་ག་རེ་བྱེད་དགོས་ཟེར་ན། བྱིན་རླབས་རྒྱག་བསྡུས་བསྡུས་ཅིག་འདུག་གཞི་བཟུང་ཆོ་གའི་ནང་ལ། ཨ་ལས་དང་པོ་འདི་ལས་བསྡད་གི་ཆོས་གོས་ག་རེ་འདི་པ་བྱིན་རླབས་དེ་ཕར་དབྱུང་། ཨ་ནི་སོ་སོའི་གོས་གང་ཡང་རུང་བ་ཅིག་ལ་བྱིན་རླབས་ཕར་ཕབ་ཡ་འདུག་བ། ཨོ་དེ་བྱེད་ཤོག་གསུངས་པ་རེད། སོ་སོའི་བསྡད་ས་ལས་གནས་དེ་ལས་སླེབས་མ་ཐུབ་ན། འདི་རིང་རིང་འདི་ནང་ལ་ཕལ་ཆེར་འདི་ལ་སྣམ་སྦྱར་ལ་མ་གཏོགས་མི་ཆོག་གསུངས་སོ། སྡོམ་གསུམ་བསླབ་བྱའི་ནང་ཆོས་གོས་རྣམ་གསུམ་གང་ཡང་རུང་བ་ཟེར་འདི་བསམ་བྱུང་། རེད་ཨ་ཟེར་འདི། གནས་ཕྱིན་པ་མ་གྱུར་ན། ནི་ག་ཟེར། གནས་ཕྱིན་པ་མ་གྱུར་ན་སོ་སོའི་ད་སོ་སོའི་གནས་དེ་ལ་སླེབས་མ་ཐུབ་ན་རེད་བ། ཆོས་གོས་ཀྱིས་ཕྱུང་སྟེ་ཟེར་ཏེ་ཆོས་གོས་ཀྱི་བྱིན་རླབས་དེ་ཕྱུང་ཟེར་བྱིན་རླབས་དེ་ཕར་དབྱུང་། དང་པོ་བྱིན་རླབས་ཕར་དབྱུང་། དེ་དབྱུང་ཡག་གི་དེ་ཆོ་ག་བསྡུས་བསྡུས་ཅིག་མ་མི་འདུག་ཨ། དབྱུང་སྟེ་གཞན་ལ་བྱིན་གྱིས་བརླབས་པ་ཟེར། སོ་སོའི་གཞན་དག་གོས་གཟན་འདྲ་པོ་དང་ག་འདྲས་བྱུང་ན་གོས་ག་འདྲས་བྱུང་ན་དེ་ལ་བྱིན་རླབས་བརྒྱབ་ནས་འགྲིག་གི་འདུག་ཨ། བྱིན་རླབས་དེ་ལ་ཕབ་ཆོག་གི་འདུག་ཨ། ནི་སང་ཉིན་ཡར་སླེབས་འོང་དུས་ནི་སོ་སོའི་ཡར་ད་ཅིག་གི་གཟན་ལ་བརྒྱབ་ཡོད་ན་དེ་བྱིན་རླབས་དེ་ཕར་དབྱུང་ཡང་མགྱོགས་ཀྱི་ཆོས་གོས་ཁོ་རང་བྱིན་རླབས་དེ་རང་འཇགས་བརྒྱབ་ཆོག་གི་འདུག་ཨ། འོ་དེ་རེད། འོ་ཡ་ནི་ག་རེ་ཟེར། བྱིན་གྱིས་བརླབས་པ་ནི་ཆོ་གའི་རྣམ་པའོ་ཟེར་བ་ད་དེ། ཅེས་འདི། ཕལ་ཆེར་རིམ་གྱིས་ན་སྣམ་སྦྱར་ལ་མ་ནི་མི་ཆོག་ཟེར་གྱི་འདུག་བསམ་བྱུང་། ཆར་འབབ་པ་སོགས་ཀྱི་རྐྱེན་གྱིས་སྣམ་སྦྱར་མེད་པར་གྲོང་གཞན་དུ་སོང་བ་ན། བར་ཆད་ཀྱི་དབང་གིས་ཉི་མ་དེ་ཉིད་ལ་རང་གི་གནས་སུ་ཕྱིན་པར་མི་འགྱུར་ན་ཟེར། ད་ཆར་པ་འབབ་པ་ཡིན་ན་འདྲ་ས་ཐག་རིང་པོ་ཡིན་ན་དེ་འདྲ་གི་རྐྱེན་དབང་གིས་ག་འདྲ་ཕྱིར་ལོག་མ་ཐུབ་ན་ཟེར་དོ། ཕྱིན་པར་མི་འགྱུར་ན་རང་གི་ཆོས་གོས་སྣམ་སྦྱར་གྱི་བྱིན་རླབས་ཕྱུང་སྟེ། ད་འདི་ཆོས་གོས་འདི་ན་ཆོས་གོས་ཟེར་དོ། འདི་ཆོས་གོས་ཟེར་ཏེ་སྣམ་སྦྱར་ལ་ཟེར་གྱི་འདུག་སྣམ་སྦྱར་གྱི་བྱིན་རླབས་ཕྱུང་སྟེ། ཁྱིམ་པ་ཡན་ཆད་ཀྱི་གོས་གཞན་ལ་ཟེར་ཏེ་བྱིན་རླབས་རྒྱག་ས་དེ་ཁྱིམ་པའི་གོས་ཅིག་ཡོད་ན་དེ་ལ་བརྒྱབ་ན་འགྲིག་གི་ཡོད་ཟེར་བ། བྱིན་རླབས་ཕབ་ས་དེ། ཁྱིམ་པ་ཡན་ཆད་ཀྱི་གོས་གཞན་ལ་སྣམ་སྦྱར་དུ་བྱིན་གྱིས་བརླབས་པ་ནི་འབྲལ་སྤང་དང་མི་ལྡན་པའི་ཉེས་པ་མི་འབྱུང་བའི་ཐབས་སམ་ཆོ་གའི་རྣམ་པའོ། འདི་ན་སྣམ་སྦྱར་ལ་མ་གཏོགས་མི་ཆོག་ད་ཟེར་མི་འདུག་ད་ལྟ་འདི་ཁམས་སེང་གི་ཆོས་གོས་ཟེར་ཏེ་ཆོས་གོས་དེ་སྣམ་སྦྱར་ལ་བཞག་བཞག་འདི་ཆོ་ག་དེ་ལོར་འདྲ་ཟིན་པའི་ད་ང་ཚོ་དེ་ཞེ་དྲག་ཡག་པོ་ཡོད་ས་རེད། དེ་ཕར་ཚུར་འདི་དེ། དེ་འདྲ་རྐང་ཚོ་ཡང་དེ་འདྲ་ཆོག་གི་ཨ་ཡོད་མི་རེད། ད་ཕར་གྲོང་འདྲ་པོ་ད་དེ་འདྲ་འགྲོ་དགོས་དེ་ད་བྱིན་རླབས་ཕབ་ཆོག་གི་རེད་ཟེར་ནས་ཆོས་གོས་དེ་འདྲ་རྐང་ཚོ་བཞག་དེ་འདྲ་འགྲོ་གི་ཨ་ཡོད། རྐྱེན་དབང་གིས་ལོག་མ་ཐུབ་ཟེར་འདུག་ཆར་འབབ་པ་དང་དེ་འདྲ་རྐྱེན་དབང་གིས་ལོག་མ་ཐུབ་ན་ཨ་ནི་སྔ་མའི་བྱིན་རླབས་དེ་ཕར་གཡུགས་ནས་ཨ་ནི་གོས་གང་ཡང་རུང་བ་ཅིག་ལ་བྱིན་རླབས་ཨ་ནི་ཕབ་དགོས་རེད། བྱིན་རླབས་རྒྱག་དགོས་རེད། དེ་རྒྱག་ཡ་དེ་ག་རེ་ཟེར་ན་ད་འབྲལ་ལྟུང་མ་ཕོག་པ་ཡི་ཐབས་ཡིན་ཆོ་ག་ཡིན་ཟེར་འདུག་ད་འདི་ད་ལྟ་དེ་སྣམ་སྦྱར་ཟེར་དུས་ག་དེ་ད་ཅི་ལྟར་སྣམ་སྦྱར་ཁུར་ནས་འགྲོ་ཆོག་མ་ཆོག་སྐད་ཆ་བཤད་དེ་ཙང་དེའི་སྐབས་སུ་འཕྲོས་འོང་ཡིན་པ་རེད་བ། ཆོས་གོས་རྣམ་གསུམ་ག་ལ་དགོས་ཆོག་གི་ཡོད་ཟེར་བ་དེ། སྡོམ་གསུམ་བསླབ་བྱའི་ནང་འདུག་བསམ་བྱུང་། སྣམ་སྦྱར་ལྕི་བ་ཉིད་ཡིན་ན་རྒན་པོ་དང་ནད་པ་དག་ལ་ནི་འབྲལ་བའི་སྤང་བ་གནང་བ་སྦྱིན་ནོ་ཞེས་བྱ། སྣམ་སྦྱར་དང་སྣམ་སྦྱར་མ་གོན་འགྲོ་ཆོག་ཡག་གི་གནང་བ་ཞུ་གསུང་གི་དེ། དགེ་སློང་ཞེ་དྲག་རྒན་གོག་དེ་འདྲ་དང་ནད་པ་དེ་འདྲ་ལ་དམིགས་བསལ་འདུག་སྣམ་སྦྱར་མེད་པར་འགྲོ་ཆོག་གི་གནང་བ་ཞུས། འདི་གནང་བ་ཞུས་ཟེར་ན་ནི་སྣམ་སྦྱར་གྱི་འབྲས་ལྟུང་ཕོག་ཡ་མི་འདུག་ཡོད་ས་དེ་འདི་ཕལ་ཆེར་ལས་ཅིག་ཡོང་ཡོད་ད། མི་འབྲལ་གནང་བ་སྦྱིན་པའི་གི་གནང་བ་སྦྱིན་པའི་ལས་ཅིག་ཡོང་ཡོད་ད། སྦྱིན་ལས་ཅིག་ལས་བརྒྱ་རྩ་གཅིག་གི་ནང་ལ་དེ་མི་འབྲལ་གནང་བ་སྦྱིན་པའི་ལས་ཟེར་མཁན་ཅིག་ཡོད་རེད། འོ་དེ་ད་དམིགས་བསལ་དུ་རྒན་པོ་དང་ནད་པ་དག་ལ་མི་འབྲལ་བའི་གནང་བ་བྱིན་ནོ། བྱིན་གྱིས་བརླབས་པ་དང་གནང་བ་མ་ཐོབ་པ། བྱིན་གྱིས་བརླབས་པ་དང་གནང་བ་མ་ཐོབ་པ་ནི་བྱེད་པ་པོ་ཉིད་དོ། ད་ཆོས་གོས་འབྲལ་ལྟུང་ཕོག་པའི་གི་ལྟུང་བའི་བྱེད་པ་པོ་སུ་ལ་ཕོག་གི་རེད་ཟེར་ན། འོ་ཡ་ཆོས་གོས་བྱིན་གྱིས་མ་བརླབས་མཁན་ཡིན་པའང་ཡང་མིན་ན་ད་ཅིག་གི་གནང་བ་མ་རག་མ་ཐོབ་མཁན་དེ་ལ་ཕོག་གི་རེད་ཟེར་བ་ད། ཞབས་ཕྱི་ཆ་མ་གི། ཞབས་ཕྱི་མ་རེད་འདི་འདི་རེད་བ། བྱིན་གྱིས་བརླབས་པ་བ་རེད་འདི། བྱིན་གྱིས་བརླབས་པ་དང་གནང་བ་མ་ཏག་ཏག་རེད། བྱིན་གྱིས་བརླབས་པ་ལ་མ་གཏོགས་བྱིན་གྱིས་མ་བརླབས་པ་ལ་དེ་འདྲའི་འབྲལ་ལྟུང་ཕོག་ཡ་ཡོད་མ་རེད་བ། ཨོ་དེ་རེད་ད། ཆོས་གོས་འབྲལ་ལྟུང་ཕོག་ཟེར་གི་ལྟུང་བའི་བྱེད་པ་པོ་དེ་དགེ་སློང་སུ་ལ་ཕོག་གི་རེད་ཟེར་ན། ཆོས་གོས་བྱིན་རླབས་དང་ལྡན་མཁན། ཨ་ནི་ཆོས་གོས་སྣམ་སྦྱར་འཁྱེར་མི་དགོས་པའི་གནང་བ་མ་ཐོབ་མཁན། ཨོ་དེ་ལྟ་བུ་དེ་ལྟུང་བའི་བྱེད་པ་པོ་རེད། དེ་ལ་འབྱུང་བ་རེད། དེའི་གནས་ཉེ་འཁོར་དང་བཅས་པ་ནི་གཞན་ན་གནས་པའི་སྐྱ་རེངས་ཤར་ནའོ། ད་ཆོས་གོས་འབྲལ་ལྟུང་དེ་ནི་མཚམས་ག་ཚོད་ཙམ་ཞིག་འདས་སོང་། སྐྱ་རེངས་ག་ས་འབྲལ་ལྟུང་ཕོག་ཟེར་ན། སོ་སོའི་བསྡད་སའི་གི་གནས་དེ་དང་དེའི་ཉེ་འཁོར་ལས་འདས་སོང་ན་ཕོག་གི་རེད་ཟེར། སོ་སོའི་བསྡད་སའི་གནས་སྦྱོར་བ་ཉེ་འཁོར་ཟེར་དུས་ད་དེ་ཉེ་འཁོར་དེ་བརྩི་ས་མང་པོ་བརྩི་གི་འདུག་དཔེར་ན་སོ་སོའི་བསྡད་སའི་ཁང་པ་འདི་འདྲ་ཅིག་ཡིན་ན་ཁང་པའི་ཕྱི་ལོགས་ལ་ཕར་འདོམ་པ་གང་ཙམ་ཅིག་ཕྱི་རོལ་ཉེ་འཁོར་འདོམ་གང་དང་བཅས་པ་ཅིག་ཟེར་ག་ནམ་རྒྱུན། ཨོ་དེ་ལས་འདས་སོང་ན། ཡ་ག་རེ་ཟེར་ན་ད། འབྲལ་ལྟུང་ཕོག་པ་ལ་ཁོ་གཉིས་ག་ཚོད་ཅིག་འབྲལ་དགོས་ཟེར་ན། དེ་ཡི་ཉེ་འཁོར། ཉེ་འཁོར་དང་བཅས་པ་ནས་གཞན་ན། ཉེ་འཁོར་གྱི་ནང་ལོགས་ལ་ཡོད་ན་འགྲིག་གི་ཡོད་ཡིན་པ་རེད། ཉེ་འཁོར་ནང་ལོགས་ཡོད་ན་འབྲལ་ལྟུང་ཕོག་གི་མེད་ཡིན་པ་རེད། ཉེ་འཁོར་གྱི་མཚམས་ལས་འདས་དགོས་ཟེར་བ། གཞན་ན་གནས་པའི་སྐྱ་རེངས་ཤར་ནའོ། མཚམས་བཅད་པ་ལ་ནི་མཚམས་གནས་ཀྱི་མཐའོ། ད་ང་ཚོ་མཚམས། དགེ་འདུན་གྱི་མཚམས་བཅད་བཞག་པ་ཡིན་ན། མཚམས་གཅོད་ཀྱི་ལས་བྱས་ན་འདི་ཚུན་ཆད་ང་ཚོ་གི་མཚམས་ཡིན་ད་ཟེར་ནས་ཀྱི་དེ་རེད། མཚམས་བཅད་ཞུས་ན་ནི་མཚམས་ཁོ་རང་ག་ཚོད་འདས་ཟེར་ན་བ་དེ་དུས་འབྲལ་ལྟུང་སྐྱེ་གི་རེད། གཅིག་པོ་ཡོད་མ་རེད། མཚམས་པོ་ཆེ་ཟེར་རེད་པ་དང་དཀྱིལ་འཁོར་པའི་མཚམས་ཟེར་མཁན་དེ་འདྲ་ཡོད་རེད་བ། འོ་དེ་ཚོ་ཡིན་ན་ད་ཁོ་རང་མཚམས་ཆེ་ཆུང་ག་ཚོད་བཅད་ན་དེའི་ཕྱི་ལོགས་ལ་ཕར་འདས་སོང་ན་འབྲལ་ལྟུང་སྐྱེ་གི་རེད། དེ་ལ་ཕྱི་རོལ་གྱི་ཉེ་འཁོར་དེ་བརྩི་དགོས་མེད་ཡིན་པ་རེད། ནི། བདག་པོ་གཅིག་ཉིད་མ་ཡིན་པའི་བར་གྱི་མཚམས་ན་ནི་ཐ་དད་པའོ། དེ་བྱས་ཏེ་བྱས་ཏེ་ང་ཚོ་འདུལ་བ་ཡིན་ན་ཁམས་ཚན་གཅིག་གཅིག་ནང་ཕར་ཚུར་ཆོས་གོས་ཕར་ཚུར་འདི་བྱས་ན་དེ་འབྲལ་ལྟུང་ཕོག་ས་རེད་བ། བདག་པོ་གཅིག་མ་ཡིན་གྱི་མཚམས་སོ་སོ་ཡིན་ན་འདི་མཚམས་ཐ་དད་ཡིན་ཟེར་སོང་། ཆོས་གོས་འབྲལ་ལྟུང་ཕོག་པ་ལ་ག་ཚོད་མཚམས་ཐ་དད་ལ་འབྲལ་དགོས་ཡོད་རེད་བ། འདི། བདག་པོ་གཅིག་ཉིད་མ་ཡིན་པའི་བར་གྱི་མཚམས་རྣམས་ནི་ཐ་དད་པ་ཉིད་དོ། དེ་ནི་ནོར་ལས་དང་ལྟ་བ་ལས་དད་པ་ཐ་དད་པ་མ་ཡིན་པའི་ཡང་ངོ་ཟེར་ཏེ། དེ་གང་ཡིན་ན། ནོར་ལས་དང་ལྟ་བ་ལས་ཐ་དད་པ། ལྟ་བ་ལས་དད་པ་ཐ་དད་པ་མ་ཡིན་པའི། ཨ་ལས་འོ་དེ་ཡིན་པ་རེད་ད། ད་མཚམས་ཐ་དད་བརྩི་ས་དེ་དཔེར་ན་ནོར་ཐ་དད་པ་དང་དཔེར་ན་ལྟ་བ་ཐ་དད་པ་དེ་འདྲས་བྱས་སོང་ན་ད་དེ་རེད། དཔེར་ན་གཅིག་དེ་དཔེར་ན་ཕྱི་རོལ་པ་འདྲ་པོ་ཅིག་གི་གནས་ཡིན་པ་བྱས་རེད་བ། ཕྱི་རོལ་པ་འདྲ་ཅིག་གི་གནས་ཡིན་པ་བྱས། གཅིག་དེ་ད་ནང་པའི་གི་དེ་རེད་གནས་ཡིན་པ་འདྲ་ཅིག་ཡིན་ན་བ་དེ་འདྲས་ཅིག་ཕར་ཚུར་འབྱངས་སོང་ན་ལ་མཚམས་ཐ་དད་རེད། ནོར་ཐ་དད་མ་རེད་མ་རེད། ཨོ་དེ་དེ། བདག་པོ་གཅིག་པ་ཡིན་ན་ཡང་ག་ད་ནོར་ག་ས་ལྟ་བ། ལྟ་བ་ཐ་དད་པའི་གི་གནས་ཡིན་ན་དེ་མཚམས་ཐ་དད་རེད་གི་རེད། ཁོ་གཉིས་ནོར་ཐ་དད་པ་ཡིན་ན་ནི་དེ་ཡང་མཚམས་ཐ་དད་རེད་གི་རེད། བྱས་ཙང་བདག་པོ་གཅིག་པ་ཡིན་ན་ཁ་སང་ང་ཚོ་ཅིག་ལབ་ཡིན་པ་དེ་ཤིང་ག་ས། ཤིང་སྡོང་བདག་པོ་གཅིག་པ་ཡིན་པ་བྱས་ནས་དེ་རྒྱང་གྲགས་གཅིག་བར་དུ་དེ་འདུག་རྒྱང་གྲགས་གཅིག་གི་བར་དུ་པའི་ཤིང་སྡོང་དེ་གཅིག་གིས་གཅིག་ཐུག་གཅིག་གཅིག་ཐུག་དེ་ཡིན་ན་དེ་འབྲལ་ལྟུང་མི་ཕོག་ཟེར་འདུག་ད་འདི་འདུལ་བའི་དཔེ་རིས་དེ་ནང་ལ་དེ་འདྲ་བྲིས་འདུག་དེ། དེ་ཟེར་འདུག་དེ། ད་འདི་གི་དཔེ་འདི་བཀོད་པ་རེད། འདི་དཔེར་ན་ཤིང་འདི་ཚོ་གང་ག་ཤིང་འདི་ཚོ་གང་ག་བདག་པོ་གཅིག་ཡིན་པའི་དབང་དུ་བཏང་། ད་འདི་གཉིས་བར་ལ་རྒྱང་གྲགས་ཅིག་ཡོད་ན་ཡང་དེ་ནི་ ད་དགེ་སློང་ས་འདས་བསྡད་ཡོད་རེད་བ། འདི་གཉིས་བར་ལ་རྒྱང་གྲགས་ཅིག་ཡོད་ན་ཆོས་གོས་འདས་བཞག་ན་འབྲལ་ལྟུང་ཕོག་གི་མ་རེད་ཟེར་ཡོད་རེད། རྒྱང་གྲགས་ཅིག་ཐག་རིང་པོ་རེད་བ། རྒྱང་གྲགས་ཅིག་ཞེ་དྲག་ཐག་རིང་པོ་རེད་དེ། ཁོ་རང་གཅིག་པ་རེད། སུ་གཅིག་པ་རེད། དགེ་སློང་གཅིག་རེད་ཟེར། དགེ་སློང་གཅིག་ཡིན་ན་ཡོད་མེད། ཆོས་གོས་དང་ཁོ་གཉིས་བར་དུ་འཇམ་སྐད་ཆ་བཤད་ཡོད་ར། བདག་པོ་གཅིག་པའི་ཤིང་ཡིན་ན་འདི་ཤིང་འདི་གང་གི་བདག་པོ་གཅིག་ཡིན་ག་ཞེས་ཤིང་དེ་ད་ལོ་མ་འདྲ་བ་ཡན་ག་རུ་གཅིག་གཅིག་ཐུག་ཏུ་ཡོད་པ་བྱས། ཐུག་ན་ཡང་ཁོ་གཉིས་བར་དུ་ཟིན་བྱས་ཙང་རྒྱང་གྲགས་གཅིག་ཆོད་དུ་ཡོད་ན་འབྲལ་ལྟུང་མི་སྐྱེ་ཟེར་ཡོད་ར། ད་ལྟ་འདི་ཕྱི་རོལ་པ་འདྲ་པོ་དེ་ཡང་དེ་ལྟ་བ་ཐ་དད་པ་ཡིན་ན་ཡང་ཁོ་རང་ཐ་དད་པ་ཙམ་གྱིས་དེ་མཚམས་ཐ་དད་རེད་འདུག་ཏོ། ནོར་ཐ་དད་ཡིན་ན་དེ་རེད་འདུག་ཏོ། དེ་གང་དེ་དཔེར་ན་ཁང་ཚན་འདྲ་པོ་ཅིག་ཡིན་ན་ཁང་ཚན་དེ་ཚོ་གང་ག་དེ་ཁང་ཚན་ཁང་པ་དེ་བདག་པོ་གཅིག་རེད་བ་ནི། ཤང་ཚན་ཡིན་ན་ཁང་ཚན་དེ་ན། དེ་བདག་པོ་གཅིག་རེད་དེ། ཤང་ཚན་ནོར་ཐ་དད་ཡིན་ན་ནི་གནས་ཁང་དེ་བདག་པོ་གཅིག་རེད་བ་ཟེར་ན། གཉིས་ཀ་ག་འདྲ། གནས་ཁང་ཐ་དད་ཡིན་པ་ལ་བདག་པོ་བ་ཐ་དད་མི་སྲིད། གསུམ་ཀ་ཚང་དགོས་ན། ཁྱེད་ཀྱིས་དེ་ལྟ་བ་ཐ་དད་མ་ཡིན་ལ་ཁོ་དེ་མ་ཡིན་ཟེར་བ་རེད་ད། ཐ་དད་མ་ཡིན། ལྟ་བ་ཐ་དད་ཡིན་ན་གཅིག་རེད། ཨོ་གཅིག་རེད། ལྟ་བ་ཐ་དད་ཡིན་ན་གཅིག་རེད། ད་དེ་ཁོ་བརྩི་ས་མང་པོ་བྱས་ཟེར་བ་དེ་རེད། དཔེར་ན་ཁང་ཚན་འདི་རབ་ཅན་ཤག་གཅིག་གཅིག་ནང་ལ་མི་ཤག་ཤག་འཛིན་པ་དེ་ཚོའི་ནོར་ཐ་དད་ཡིན་ན་ཁོ་བདག་པོ་གཅིག་པ་རེད་ཟེར་བ་ཟེར་ན། ཨ་ནི་ཁང་ཚན་འདི་གི་ནོར་གཅིག་པ་རེད་ཟེར་ན། ཁང་ཚན་ན་ནོར་གཅིག་པ་ཡིན་ནས་སྤྱི་པའི་སྒར་དེ་གང་གའི་རོ་ནས། ཁང་ཚན་གྱི་ཅ་ལག་གང་ག་མཉམ་དུ་རོ། ད་དེ་འདྲ་ཞིག་འདུག་ད་ག་རེ་ཟེར་ཡ། འདི་ཚོ་ད་ང་འདྲེ་ཚོ་ཚེ་མཚམས་དུ་དཀའ་ལས་ཁག་པོ་ཞིག་རེད་འདུག་ཡ། ཡན་གར་དང་ཡན་གར་ཕྲ་མོ་དག་ལ་དག་མ་རེག་པ་ནི་གནས་ཐ་དད་པ་ཉིད་དོ་ཟེར་རེད་ད། བྱས་ཙང་ཤིང་དེ་ཚོ་བདག་པོ་ནི། ཤིང་དེ་དག་ད་ཅིག་དེ་ཡིན་པ་རེད། བདག་པོ་གཅིག་ཡིན་ན་ཡང་ཤིང་དེ་ཚོ་རེག་མེད་ན། རེག་མེད་ན་ཁོ་ཡང་གཅིག་གི་རེད། ཡིན་ཟེར་བ་ནི། ཡན་གར་དང་ཡན་གར་ཕྲ་མོ་དག་མ་རེག་པ་ནི་ཐ་དད་པ་ཉིད་དོ། ད་རྩ་བ་ནི་ཐུན་མོང་ངོ་ཟེར་དོན་དེ་ཡང་མ་འབྲེལ་བའི་དཔེ་རེད། དེའི་དཔེ་དེ་དཔེ་ཆ་དེ་ག་རེ་རེད། རྩ་བ་ནི་ཐུན་མོང་ཟེར་དེ། ཤིང་དྲུང་ན་དགེ་སློང་དེ་ཡན་གར་ཆོས་གོས་བཞག་ཀྱང་བར་དུ་འབབ་པ། རྩ་བ་ཐུན་མོང་ཟེར་དེ་ག་རེ་རེད། དེ་ཟེར་ཨ་རེད། ཤིང་སྡོང་དེ་ཁོ་རང་རྩ་བ་ལ་དགེ་སློང་དེ། ཡན་གར་གང་དུ་ཆོས་གོས་བཞག་ཀྱང་མི་འབྲལ་བ་གཡས་ཀྱི་འདི་དང་། རྩ་བ་ཆོས་གོས་བཞག་ན་ཡན་གར་གང་དུ་དགེ་སློང་དེས་ཀྱང་འབྲལ་སྤང་མི་བགྱི་བ་གཡོན་གྱི་འདི་སྟེ་རྩ་བ་ནི་ཐུན་མོང་ངོ་། དོན་དག་དེ་རེད་བཞག་དེ་ད་ག་ན་ཤིང་སྡོང་གཅིག་ཡིན་པ་བྱས། ཤིང་སྡོང་གཅིག་ཡིན་པ་ལ་ཤིང་སྡོང་གི་རྩ་བ་ལ་དགེ་སློང་དེ་ཡན་གར་ལ་ཆོས་གོས་བཞག་གི་ཡིན་ན་འདྲ། ཡང་ཤིང་སྡོང་གི་ཡན་གར་སྒང་ལ་དགེ་སློང་དེ་ཆོས་གོས་རྩ་ལ་བཞག་གི་ཡིན་ན་དེ་ཁོ་གཉིས་ད་ཐུན་མོང་ཡིན་ཙང་འབྲལ་ལྟུང་ཕོག་གི་མ་རེད། དེའི་བར་ཤིང་སྡོང་ཆེ་ཆུང་ག་ཚོད་ཡོད་ན། དེ་རེད་འདུག་སྟེ། ཤིང་སྡོང་གཅིག་གི་རྩ་བ་ལ་ཆོས་གོས་བཞག་དེ་ དགེ་སློང་ཁོ་རང་ཤིང་སྡོང་རྩེ་དུ་བསྡད་ཡིན་ན་ལ་མཚན་མཚན་གོ་འཐེན་ན་རེ་དུང་ཕོག་མ་རེད། ཆོས་གོས་དེ་ཡིན་གྱི་ཤིང་སྡོང་རྩེ་དུ་བཞག་འོ་དགེ་སློང་ཁོ་རང་གི་རྡོ་རྩར་འདྲེན་ན་ཕོག་མ་རེད་སོ། འདི་རེད་བྱས་ཏེ། འདི་འདོག་རེད། འདི་གཉིས་རེད་ས། འདི་དཔེ་རེད། ལྟ་བ་ནི་ཐུན་མོང་འོད་གསལ་དོན་དག་དེ་རེད་ཤག་ད་ག་འདྲ་འདྲ་ཚུལ་མི་ཕོག་པའི་དཔེ་རེད་འདུག་སྟེ། འདི་འདུག་ནོར་ལས་དང་ལྟ་བ་ལས་དད་པ་ཐ་དད་པ་མ་ཡིན་པའི་ཡང་ངོ་གསུངས་ཀྱང་། དཔེར་ན་འདི་ཟེར་འདུག་དེ་ལ་ཡང་ཁྱིམ་པ་ནོར་ལས་དད་པ་དང་ཟེར། ད་གང་ཚོ་མ་ཟེར་ཁྱིམ་པ་དེ་གཙོ་བོ་ག་རེ་ཟེར་ན་ད་ནོར་གཙོ་བོ་ད་བྱེད་ཀྱི་རེད་ཟེར་བ། ཁྱིམ་པ་ཟེར་མཁན་གཙོ་བོ་ནོར་ད་ལྷུར་ལེན་གྱི་ནོར་དེ་ཅི་དོན་ལ་ཉན་གྱི་གཙོ་བོ་རེད། མུ་སྟེགས་པ་དེ་ཚོ་དེ་ནི་གཙོ་བོ་ད་ལྟ་བ་འོང་དེ་རེད། དེ་བྱེད་ཀྱི་རེད། ད་དེ་གཉིས་གཉིས་ཀྱི་ད་མཚམས་ཐ་དད་ལ་བརྩི་སྟངས་ཅིག་བཤད་འདུག་སྟེ། ཁྱིམ་པ་ནོར་ལས་དད་པ་ཐ་དད་པ་མིན་པ་དང་། མུ་སྟེགས་ཅན་རྣམས་ལྟ་བ་ལས་དད་པ་ཐ་དད་པ་མིན་པ་རྣམས་ཀྱི་བར་གྱི་མཚམས་རྣམས་ཀྱང་ཐ་དད་པ་མིན་ལ། ཐ་དད་ན་ཐ་དད་པ་ཡིན་ཏེ། དཔེར་ན་འདི་འདྲ་ཟེར་ཡོད་ས་རེད། དཔེར་ན། ཁྱིམ་པ་གཙོ་བོ་གང་ལྟར་ད་ང་ཚོ་དེ་སུ་ར་ནོར་དང་ལྷུར་ལེན་པ་ཟེར་བྱེད་པ་སུ་ར། ད་དེ་འདྲ་གི་ཁྱིམ་པ་གི་གནས་གཉིས་འདྲ་པོ་ཞིག་ཡོད་ན། ད་ཁྱིམ་པའི་གནས་གཉིས་འདྲ་པོ་ཞིག་ཡོད་ན་ད་ཁྱིམ་པ་དེ་གཉིས་ང་ཚོ་མ་ཚོ་ནོར་གཅིག་པ་ཡིན་ན། ནོར་གཅིག་པ་ཡིན་ན་ད་ཁོ་གཉིས་གཉིས་པོའི་མཚམས་ཕར་ཚུར་དེ་ཐག་རིང་པོ་ཡིན་ན་ལ་དེ་ནི་ཁོ་གཉིས་དེ་བྱེད་དགོས་མ་རེད། མཚམས་ཐ་དད་རེད་ཀྱི་མ་རེད། ག་རེ་ཟེར་ན་ཁོ་གཉིས་ཁྱིམ་པ་ནོར་གཙོ་བོ་བྱས་པ་ཡིན་ཙང་དེ་གི་ནོར་གྱི་ཆ་ནས་ཁོ་གཉིས་ཐ་དད་པ་མ་རེད། མ་རེད། ད་ནི་ཁྱིམ་པའི་གནས་རབ་གཉིས་ཡོད་པ་བྱས། ཁྱིམ་པའི་གནས་གཉིས་ཡོད་པ་བྱས། ཁྱིམ་པ་གཉིས་པོ་ནོར་གཅིག་པ་ཡིན་ན། ནོར་གཅིག་པ་ཡིན་ན་ད་ཁོ་གཉིས་གཉིས་པོ་མཚམས་དེ་མཚམས་ཐ་དད་བརྩི་གི་མ་རེད། མ་བརྩི་ག་རེ་ཟེར་ན་ཁྱིམ་པ་གཙོ་བོ་ནོར་ལྷུར་ལེན་གྱི་ཡོད་རེད། ད་མུ་སྟེགས་པ་འདྲ་པོ་ཅིག་ཡིན་ན་མུ་སྟེགས་པ་དེ་ནི་ཡང་མུ་སྟེགས་པའི་སོ་སོའི་དགེ་སློང་དེ་བསྡད་ས་དེ་མུ་སྟེགས་པའི་གནས་ཤིག་ཕར་ཕྱོགས་དེ་མུ་སྟེགས་པའི་བསྡད་སའི་གནས་ཡིན་པ་ཞིག་ཡིན་ན་མུ་སྟེགས་པའི་གཉིས་པོ་དེ་ད་ཁོ་གཉིས་ལྟ་བ་ཐ་དད་མ་རེད་བ། ཨོ་ད་ལྟ་བ་ཐ་དད་མ་ཡིན་ཙང་དེ་གི་དེ་ནི་ཐ་དད་མེད་ན། ཁོ་གཉིས་ལྟ་བ་གཅིག་པ་ཡིན་ན་ད་དེ་ཐ་དད་རེད་མ་རེད། ད་ཁྱིམ་པ་གཉིས་པོ་དེ་འདྲ་གི་ནོར་ཐ་དད་ཡིན་ན་དེ་ནི་དེ་གི་ཐ་དད་གོ་ཆོད་རེད། མུ་སྟེགས་པ་དེ་དང་ཕར་ཕྱོགས་གཉིས་པོ་དེ། བསྡད་སའི་གི་མུ་སྟེགས་པ་དེ་དང་ཕར་ཕྱོགས་དེ་གཉིས་པོ་ཁ་ཁ་ཡིན་ན་ལྟ་བ་ཐ་དད་ཡིན་ན་དེ་གི་ཐ་དད་རེད། ཨོ་དེ་བཤད་གི་འདུག་སྟེ། ད་ཁོ་མཚམས་ཐ་དད་ཡིན་པ་ཤེས་དགོས་རེད་བ། ཧ་གོ། ད་ཁོ་རང་མར་མི་གི་ལྟ་ཙམ་ཞིག་གོ་བྱེད་འདི། ནོར་ལས་དང་ལྟ་བ་ལས་དད་པ་ཐ་དད་མ་ཡིན་ས་དང་། དད་པ་ཐ་དད་མིན་ཟེར་གི་འདི་གཉིས་ཀ་ལ་ཡང་བཞག་དགོས་འདུག་ཁྱིམ་པ་ནོར་ལས་དད་པ་ཐ་དད་པ་མ་ཡིན་པ་དང་། ནི་མུ་སྟེགས་པ་ལྟ་བ་ལས་དད་པ་ཐ་དད་མིན་པ། ཀྱང་ཁྱིམ་པ་ནོར་ལས་དད་པ་ཐ་དད་མ་ཡིན་པ་ཟེར་ཏེ་དེ་ཡིན་ས་རེད། ཁྱིམ་པ་གང་ལྟར་གཙོ་བོ་དེ་ནི་ནོར་ལ་ང་ཚོ་དད་པ་ད་དད་པ་ཟེར་དགོས་རེད། ད་གང་ལྟར་དོན་གཉེར་གཙོ་བོ་བྱེད་ཀྱི་ཡོད་རེད་བ། ཨོ་དེ་འདྲ་ཞིག་གི་གཙོ་བོ་བྱེད་མཁན་དེ་གི་ད་ནོར་གཅིག་པ་ཡིན་ན། ཨོ་དེ་ནི་གནས་གཉིས་པོ་དེ་ཐ་དད་རེད་མ་རེད། དཀྱིལ་ལ་ཅིག་བསྡད་དགོས་མ་རེད་པ། ད་འདིའི་ཁྱིམ་པ་གཅིག་ཡོད་པ་ཅིག་ད་ཕར་ཕྱོགས་དུ་བ་ཅིག་ཁྱིམ་པ་ཡོད་པ་ཅིག་ཁྱིམ་པ་གཉིས་པོ་དེ་ནོར་གཅིག་པ་ཡིན་ན། ཨ་ནི་ཁོ་གཉིས་གཉིས་པོ་ནོར་གཅིག་པ་ཡིན་ཟེར་ཙང་ད་ཆོས་གོས་དེ་ཕ་གིའི་ཁྱིམ་པའི་རྩ་དུ་བ་འདྲ་བ་བཞག་ཞུས་ན། ཨ་ནི་དེ་འགྲིག་གི་རེད་པས་ཟེར་ན། ད་འགྲིག་གི་མ་རེད་ཟེར། ག་རེ་ཟེར་ན་ཁོ་ནོར་ཐ་དད་མ་རེད་བ། ནོར་ཐ་དད་མ་ཡིན་ཙང་དེ་གི་ཨ་ནི་ཁོ་མཚམས་ཐ་དད་མ་ཡིན་གོ་ཆོད་གི་རེད། གཙོ་བོ་ག་རེ་ཟེར་ན་ཁྱིམ་པ་ནོར་གཙོ་བོ་ལེན་གི་ཡོད་རེད་ཟེར་གི་རེད། ད་ཁ་སང་གཅིག་པ་དང་གཅིག་པ་འདྲ་བ་ཅིག་རེད། བདག་པོ་གཅིག་པའི་ཤིང་། བདག་པོ་གཅིག་པའི་ཤིང་དེ་པས་གཅིག་གཅིག་ལ་ཐུག་དུས་ན་ཐག་རིང་པོ་ག་ཚོད་བཞག་བཞག་ན་འབྲལ་ལྟུང་ཕོག་མ་རེད་ཟེར་ཡོད་རེད་བ། ཨོ་དེ་ནང་བཞིན་ཁྱིམ་པ་ནོར་གཅིག་པ་ཡིན་ན། ཁྱིམ་པ་མི་ཚང་གཉིས་ཕར་ཚུར་ཡོད་ན་ལ་ཆོས་གོས་དང་ཁོ་གཉིས་བར་ག་རེ་འགྱངས་ན་ལ་མཚམས་ཐ་དད་བརྩི་གི་མ་རེད། ད་དེ་འདྲ་གི་ཁྱིམ་པའི་གནས་ཕར་ཚུར་བཞག་ས་གི་ཁྱིམ་པ་གཉིས་པོ་དེ་ནོར་ཐ་དད་ཡིན་ན་ནི་ཐ་དད་བརྩི་གི་རེད། ཁྱིམ་པ་གཅིག་ལ་ཁང་པ་གཉིས་ཡོད་པ་ཡིན་ན། ཨོ་ཡ། དེ་ཕྱི་ལོགས་ཁང་པ་དང་དེ་ཆོས་གོས་ཕར་ཕྱོགས་ཁང་པ་བཞག་པ་ཡིན་ན། ཨོ་ཡ། ཨོ་ད་ཁྱིམ་པ་གཉིས་ཡོད་པ་བྱས། ཁྱིམ་པའི་མི་ཚང་གཉིས་ཡོད་པ་བྱས། མི་ཚང་གཅིག་ན་ཆོས་གོས་བཞག་གཅིག་ནི་འདི་བསྡད་རོ། ད་དེ་འདྲ་མི་ཚང་གཉིས་དེ་ནོར་གཅིག་པ་ཡིན་ན། ཨ་ནི་ཆོས་གོས་མཚམས་ཐ་དད་ལ་རེད་པ་རེད་ཟེར་ན་རེད་མ་རེད་ཟེར་ནས། ནོར་གཅིག་པ་ཡིན་ན་མཚམས་ཐ་དད་རེད་ཡོད་མ་རེད། ནོར་ཐ་དད་ཡིན་ན། ད་དེ་ནང་བཞིན་གྱི་སོ་སོ་དེ་བསྡད་ས་དེ་མུ་སྟེགས་པའི་གནས་གཅིག་བྱས། ཕར་ཕྱོགས་ཆོས་གོས་བཞག་ས་དེ་མུ་སྟེགས་པའི་གནས་གཅིག་ཡིན་ན། ད་དེ་འདྲ་མུ་སྟེགས་པ་གཉིས་པོ་དེ་ལྟ་བ་ཐ་དད་ཡིན་ན། མཚམས་ཐ་དད་རེད། ལྟ་བ་ཐ་དད་མ་ཡིན་ན་མཚམས་ཐ་དད་མ་རེད། མ་ཡིན་དེ་ག་ཟེར་ན་མུ་སྟེགས་པ་གཙོ་བོ་ལྟ་བའི་སྒོ་ནས་བཞག་གི་ཡོད་རེད། ཁྱིམ་པ་གཙོ་བོ་ནོར་གྱི་སྒོ་བཞག་ཡིན་ཙང་ཨ་ནི་དེ་འདྲའི་སྒོ་བཞག་ཟེར། ད་ཡིན་ན་དེ་འདྲ་ཟེར་དེ་འོང་གཅིག་བྱས་ན་ཧ་ཅང་དུ་ཐེག་རོགས་ད། དཔེར་ན་ནོར་གཅིག་པ་ཡིན་གྱི་ད་དེ་འདྲ་ཐག་རིང་པོ་ཞིག་དེ་འདྲ་མཛད་དེ་ང་དེ་འདྲ་ཡོང་རོགས། མ་ཧུབ་ལི་ཟེར་དུ་བ་ཡིན་མི་ཚང་གཅིག་ནོར་གཅིག་པ་གི་ཧུབ་ལི་ཟེར་དུ་བ་ཚོང་ཁང་གཅིག་པ་ཞིག་ད་གཅིག་འདུག་བ་བསྡད་དེ་ན་ཨ་ནི་ད་ཆོས་གོས་ཧུབ་ལི་བཞག་ཁོ་རང་བསྡད་བསྡད་དེ་ན་འབྲལ་ལྟུང་ཕོག་གི་མ་རེད་པས་ཟེར་ན། ག་ལ་གཅིག་པ། ག་ལ་གཅིག་པ་ཟེར་ཁྱད་པར་ཅི་ཡོད་མ་རེད་ནི། ད་ལྟ་དེ་ནང་གི་དེ་སྐུ་དྲག་དེ་ཚོ་ཁ་ལ་རོ་ཟ་བའི་འདྲ་ཡ་དེ་འདྲ། འོ་ད་དེ་རེད་ཟེར། ཁ་སང་ང་ཚོ་འདི་ཚིག་འབྲུ་མི་འདྲ་བ་ཁ་སང་ང་ཚོ་ནོར་དང་ལྟ་བ་དང་གང་ག་ད་དེ་དགོས་མི་ཟེར་དེ་ཡ་དེ་ཏོག་ཙམ་ཅིག་རེད་མི་འདུག་དེ་རེད་སོང་དེ། ནོར་ལས་དང་ལྟ་བ་ལས་དད་པ་ཐ་དད་པ་མ་ཡིན་པའི་ཡང་ངོ་བོ་སེམས་ཅན་ད་དེ་སེམས་ལ་ཧ་གོ་སོང་། དེ་ཁ་སང་ང་ཚོ་ཅིག་འགྲོ་གིན་འགྲོ་ཚར་བ་དེ། འོ་ད་ཡིན་གྱི་དེ་འདྲ་ཅིག་རེད་ཤག་ད། ད་དེའི་འོག་མ་དེ་ཁ་སང་འགྲོ་འགྲོ་ཚར་ཡིན་པ། ཡན་གར་དང་ཡན་གར་ཕྲ་མོ་དང་མ་རིག་པ་ནི་གནས་ཐ་དད་པ་ཉིད་དོ། རོ། དགེ་སློང་དེ་ཡན་གར་འདྲ་པོ་ཤིང་ཡན་གར་འདྲ་པོ་གཅིག་བསྡད། ཆོས་གོས་དེ་ཡན་གར་འདྲ་པོ་གཅིག་བསྡད་ནས་ཤིང་དེ་ཚོ་ཡན་གར་ཕྲ་མོ་དེ་གཅིག་གཅིག་ལ་རིགས་མེད་ན། དེ་ནི་ད་མཚམས་ཐ་དད་རེད། ཆོས་གོས་འབྲལ་མཚམས་ཕོག་གི་རེད་ཟེར་ན། སྐྱ་རེངས་ཤར་ན་འབྲལ་མཚམས་ཕོག་གི་རེད་ཟེར་བ། ཐ་དད་པ་ཉིད་དོ། རྩ་བ་ནི་ཐུན་མོང་ངོ་ཟེར་ཏེ། དགེ་སློང་ཁོ་རང་གི་ཤིང་སྡོང་གི་རྩ་བ་འདྲ་པོ་ཅིག་དེ་ད་དེའི་ཆོས་གོས་དེ་དེའི་རྩ་བའི་རྩ་བ་འདྲ་པོ་ཅིག་བཞག་པ་ཡིན་ན་ཁོ་གཉིས་པོ་འབྲལ་མཚམས་ཕོག་གི་མ་རེད། ག་རེ་ཟེར་ན་རྩ་བ་དེ་ཁོ་གཉིས་ཀྱི་ཐུན་མོང་གི་ཡིན་ཙང་ད་གནས་གཅིག་ཏུ་བརྩི་གི་རེད། རྩ་བ་ནི་ཐུན་མོང་ངོ་། ཨོ་ཁ་སང་དེ་འདྲ་ཅིག་རེད་འདུག་བ་དེ། རྩ་བ་ནི་ཐུན་མོང་ངོ་ཟེར་དེ་ག་རེ་རེད་ད། རྩ་བ་ནི་ཐུན་མོང་ངོ་ཟེར་དེ། རྩ་བ་ནི་ཐུན་མོང་ངོ་ཟེར་འདི་ཟེར་འདུག་རྩ་བ་དགེ་སློང་བསྡད་ན་ཟེར་རེད། རྩ་བ་དགེ་སློང་བསྡད་ན་ཡན་གར་གང་དུ་ཆོས་གོས་བཞག་ཀྱང་མི་འབྲལ་བ་དང་། རྩ་བ་ཆོས་གོས་བཞག་ནས་ཡན་གར་གང་དུ་དགེ་སློང་བསྡད་ཀྱང་མི་འབྲལ་བ། དེ་དཔེར་ན། ད་ག་ད་རྩ་བ་ལ་ཆོས་གོས་བཞག་དགེ་སློང་ཡན་གར་གང་བསྡད་ཀྱི་ན་འདྲ། དགེ་སློང་རྩ་བ་ལ་བསྡད་ཆོས་གོས་ཡན་གར་གང་བཞག་གི་ན་བ་དེ་ད་དེ་འབྲལ་གི་མ་རེད་ཟེར་འདུག་རྩ་བ་ཐུན་མོང་ངོ་ཟེར་ཏེ། ཁོ་གཉིས་གཉིས་ཀྱི་ད་ག་ད་གནས་འདྲ་པོ་གཅིག་བརྩི་དགོས་ཟེར་ག་ལ། ཨོ་དེ་འདྲ་ཞིག་ཟེར་འདུག་ད། ད་འདི་རྩ་བའི་རྩ་བ་ལ་སོགས་པ་ཡང་ངོ་ཟེར་ཅང་འདུག་ད་དེ་གི། ད་དེ་འདི་ཟེར་འདུག་རྩ་བའི་རྩ་བ་དགེ་སློང་བསྡད་ན་ཡན་གར་གང་དུ་ཆོས་གོས་བཞག་ཀྱང་མི་འབྲལ་བ། མི་འབྲལ་བ་དང་། རྩ་བའི་རྩ་བ་ཆོས་གོས་བཞག་ནས་ཡན་གར་གང་དུ་དགེ་སློང་བསྡད་ཀྱང་མི་འབྲལ་བ། ཟེར་བ་ད་དེ་རྩ་བའི་རྩ་བ་ཟེར་ད། ག་རེ་ཤིང་གི་རྩ་བ་ཡིན་ན་ཤིང་སྡོང་གི་ད་རྩ་བ་ལ་བཀོད་པའི་མོ་དེ་ཡོང་རོགས་ད་ག་ནི། ཤིང་སྡོང་གི་བར་ནས་བང་རིམ་སྐྱེས་པ་ཟེར་འདྲ་བ་དེ་བསྡད་ས་ཡོང་གི་རེད་བརྗོད་པ་འོ་ད་དེ་དེ་ད་ཤིང་ཆོས་གོས་དེ་པའི་མི་གི་རྩ་བ་རྩ་བ་དེ་བཞག་ན་འདྲ། ཡང་མིན་ན་དགེ་སློང་ཁོ་རང་མི་གི་རྩ་བ་རྩ་བ་དེ་དེ་ཤིང་སྡོང་གི་ཆོས་གོས་དེ་ཡར་ད་ཁོང་ཚོ་རྩ་བ་བརྗོད་རོགས་དང་པོ་ཡན་གར་མེད་སའི་མཚམས་སྦྱོར་བ། འོ་དེ་བསྡད་ན་ཡང་འབྲལ་ལྟུང་ཕོག་མ་རེད། འོ་དེ་དཔེ་རེད་ཟེར་འདི། དཔེར་ན་འདི་འདྲ་རེ་ཞིག་བཞག་ཡོད་ཟེར་ད་འདི། འདི་ཁོ་འདི་གི་བསྡད་པ་ཡིན་ཙང་རྩ་བའི་སྒང་བསྡད་པའི་ཆ་བཞག་རོགས་འདུག་ཁོ་ཡན་གར་སྒང་བསྡད་ཡོད་མ་རོགས་དགེ་སློང་དེ། དགེ་སློང་དེ་ཤིང་སྡོང་གི་ཡན་གར་བ་གྱི་ས་གི་རྩ་བ་སྒང་བསྡད་པ་རོགས་ཆོས་གོས་དེ་རྩ་བའི་རྩ་བར་བཞག་རོགས། འོ་དེ་འགྲིག་མ་རེད་ཟེར། ད་ཁོ་དགེ་སློང་དེ་འདི་འདྲ་ཅིག་སྒང་བསྡད་དུས་ནི་ཡང་ཡན་གར་སྒང་བསྡད་དེ་རོགས། ཡན་གར་སྒང་མེད་པ་ཞིག་ད་ཡན་གར་མེད་ས་གི་ཤིང་སྡོང་ཁོ་རང་སྒང་བསྡད་པ་ཡིན་ཙང་རྩ་བར་བསྡད་པ་ཞིག་ཨ་ནི་འདི་ཆོས་གོས་འདི་ཞིག་རྩ་བའི་རྩ་བར་བཞག་ཨ་རེད། འོ་ད་དེ་དཔེ་དེ་དེ་འདྲ་ཞིག་ཞིག་འདུག་ད་འདི་འབྲལ་ལྟུང་མི་ཕོག་པའི་དཔེ་རེད་བ། ཡ་དེ་ར། རྩ་བའི་རྩ་བ་ལ་སོགས་པ་ཡང་ངོ་ཟེར་ཏེ། ག་རེ་ཟེར་གི་འདྲ། ག་རེ་ཟེར་ད། དགེ་སློང་རྩ་བར་བསྡད། འོ་ཆོས་གོས་དེ་རྩ་བའི་རྩ་བ་ལ་བཞག་ན་ཡང་མི་ཕོག་ཨ་ནི་དགེ་སློང་རྩ་བའི་རྩ་བ་ལ་བསྡད་ཤིང་ཆོས་གོས་དེ་རྩ་བ་ལ་བཞག་ན་ཡང་འབྲལ་ལྟུང་མི་ཕོག་ཨ་རེ། རྩ་བའི་རྩ་བ་ལ་སོགས་པ་ཡང་ངོ་། ད་ཡན་གར་དང་ལོ་མ་རིགས་པའི་ཤིང་ལྗོན་པ་ནི་གནས་གཅིག་པ་ཉིད་དོ་ཟེར་བ་དེ་ཁ་སང་ང་ཚོ་ཟེར་ཡ་དེ་རེད། བདག་པོ་གཅིག་པའི་ཤིང་། བདག་པོ་གཅིག་པའི་ཤིང་དེ་པའི་ཡན་གར་གཅིག་གཅིག་གཅིག་ཐུག་དུས་ན་རྒྱང་གྲགས་གཅིག་གི་བར་དུ་ཆོད་ན་ཡང་། འོ་དེ་ནི་ཁོ་གཉིས་གནས་ཐ་དད་མ་རེད། གནས་ཐ་དད་མ་རེད་ཟེར་གནས་གཅིག་པ་རེད་ཟེར་བ། ད་དེ་དཔེ་རིས་དེ་ཁ་སང་འགྲོ་བ་ཞིག་འདུག་ཨ་འདི། འདི་ཡོད་པ་བྱས། ད་འདི་ཆོས་གོས་དང་ཁོ་གཉིས་བར་ལ་ཡ་རྒྱང་གྲགས་གཅིག་ཆོད་དུ་ཡོད་ན་ལ་ད་འབྲལ་ལྟུང་ཕོག་གི་མ་རེད། གནས་གཅིག་རེད་ཟེར་རོ། ཤིང་སྡོང་འདི་ཚོ་གང་ག་གཅིག་ཐུག་ཡོད་སྐད་ཆ་རོ། ད་འདི་བར་ད་རྒྱང་གྲགས་གཅིག་ཆོད་དུ་ཡོད་ན་ཡང་འབྲལ་ལྟུང་ཕོག་མ་རེད་ཟེར་ཡོད་རེད། ཨོ་ད་དེར་ཟེར་བ། དེའི་ཆ་འོག་མ། དེའི་ཆ་འོག་མ། བཅངས་པ་ནི་སྟེང་གཡོགས་དང་འདྲའོ། ད་དེ་དེ་རེད། དཔེར་ན་ཤིང་སྡོང་དེ་འདྲ་ཡན་ག་ཚུར་བརྐྱངས་བསྡད་ཡོང་གི་རེད་བ། བརྐྱངས་བསྡད་ཡོད་ཙང་ད་ཤིང་སྡོང་དེ་གི་ཡན་ག་བརྐྱངས་བསྡད་མཁན་གྱི་དེ་གི་སོ་སོའི་དགེ་སློང་ཁོ་རང་གི་མགོ་གི་ཁ་ཐུག་ལ་ཡ་ཡན་ག་དེ་སྐམ་པ་ཆོས་གོས་དེ་གས། དགེ་སློང་ཁོ་རང་དེའི་འོག་གི་ས་འོག་ལ་བསྡད་དེ་ཡིན་ན་དེ་འབྲལ་ལྟུང་ཕོག་གི་མ་རེད། དཔེར་ན་ཁང་པ་འདི་འདྲ་སྟེང་གཡོགས་ཤིག་ཏུ་ཁང་པའི་འདིའི་ནང་ལོགས་ལ་ཡ་ཆོས་གོས་དེ་འདུག་པ་ཞིག་གནམ་ལ་བཀལ་དགེ་སློང་དེ་བསྡད་བཞག་པ་དང་གཅིག་པ་རེད་ཟེར་ཏེ། དེའི་ཆ་འོག་མ་ཟེར་ཏེ་ཤིང་སྡོང་། འདི་ན་སྦྱངས་པ་རེད་ཟེར། སྦྱངས་པ་ཟེར་མ་རེད། བཅངས་པ་ཟེར་དགོས། ས་པ་བཏགས་སྤ་ཡ་བཅང་ང་བཅང་ཨ་འདྲ། འདི་ན་ས་བ་བཏགས་སྦ་ཡ་སྦྱངས་ཟེར་བཞག་བཅངས་ཟེར་དུས་ང་ཚོ་ཡ་བཀལ་བ་ཟེར་གྱི་རེད་བ། ད་ཁོ། ག་རེ་ཟེར་གི་རེད། དེའི་ཆ་འོག་མ་ཟེར་ཏེ། ཤིང་གི་ཡན་ག་ད་དཔེར་ན་ཡན་ག་མང་པོ་ཡོད་ན་ཡང་ཡན་ག་མང་པོ་ཡོད་ན་ཕ་རོལ་བར་དུ་བྱུང་གི་ཡན་ག་མ་ཡིན་པ་བྱས། ཡན་ག་མང་པོ་ཡོད་ན་ད་ཡན་ག་འོག་མ་ཅིག་ཡོང་རེད་བ། ཨོ་ཡན་ག་འོག་མ་དེ་ལ་ཆོས་གོས་བཀལ་ཨ་ནི་དགེ་སློང་ཁོ་རང་དེའི་འོག་ཏུ་བསྡད་ཀྱི་ཡིན་ན། འབྲལ་ལྟུང་ཕོག་གི་རེད་པས། ཕོག་གི་མ་རེད། དཔེར་ན། ཁང་པ་སྟེང་གཡོགས་བཞག་པ་ཡོད་རེད་བ། ཁང་པ་སྟེང་གཡོགས་བཞག་པ་རྣམས་ལ་ཡ་དེ་ནི་ཆོས་གོས་དེ་བཏགས། ཨ་ནི་སོ་སོ་འདི་ཉལ་བསྡད་ན་འབྲལ་ལྟུང་ཕོག་མི་འདུག་དེ་དང་གཅིག་པ་རེད། དེའི་ཆ་འོག་མ་སྦྱངས་པ་ནི་སྟེང་གཡོགས་དང་འདྲའོ་ཟེར་འདུག་སྟེང་གཡོགས་པའི་ཁང་པ་དང་དེ་ཚོ་འདྲ་གི་རེད། ཨོ་ཡ། འདྲའོ་ཟེར། གྲུ་དང་ཤིང་རྟ་དག་གི་ཡང་ངོ་། ད་དེ་ནང་བཞིན་གྱི་ང་ཚོ་པ་གྲུ་གཟིངས་འདྲ་པོ་དེ་འདྲ་འགྲོ་བ་དང་ཤིང་རྟ་དེ་འདྲའི་ནང་འགྲོ་ན་དེ་ཚོ་ལ་ཡང་ཐོག་ཁ་ཡོད་མཁན་དེར་སྲིད་ཀྱི་རེད་བ། དཔེར་ན་གྲུ་གཟིངས་ན་གྲུ་གཟིངས་ཐོག་ཁ་ཡོད་མཁན་དང་ཤིང་རྟ་འདྲ་པོ་དང་ད་ཤིང་རྟ་གཅིག་པོ་ཟེར་མ་རེད། ང་ཚོ་དཔེར་ན་མོ་ཊ་འདྲ་པོ་བརྩི་ཆོག་གི་རེད། དེ་ཚོ་འགྲོ་གི་ན་ད་མོ་ཊ་ནང་འགྲོ་གི་ན་མོ་ཊའི་གི་ནང་ལོགས་ཀྱི་ཡ་ཐོག་ཁ་ལ་ཡ་ཆོས་གོས་བཏགས་ཁོ་རང་འོག་ལ་བསྡད་ན་འབྲལ་ལྟུང་ཕོག་གི་རེད་ཟེར་ན་ཕོག་གི་མ་རེད་ཟེར་རེད། ཨོ་དེ་ཚོ་ནི་བར་དུ་ཆོད་རེད། དེ་ཅིག་ཕལ་ཆེར་ཕོག་མེད་འགྲོ། དེ་སྟེང་འོག་མ་ཟེར་དགོས་དགོས་པ་འདུག་དེ་ཤིང་གི་ཡན་གའི་ཆ་འོག་མ་ཟེར་དགོས་དགོས་པ་འདུག་མ་གཏོགས་གཞན་ཁོས་ག་པར་ཅིག་བཀལ་བཞག་ན་འགྲིག་ན་དེ་ཤིང་དེ་ཡང་དེ་རེད་གསུང་དགོས་མ་རེད་བ་དེ། ཤིང་གི་ཡན་ལག་འདིར་མང་པོ་བརྐྱངས་དུས་ན་ཡན་ལག་འོག་མ་དེ་ལ་ཆོས་གོས་བཀལ་བཞག་པ་ཞིག་དགེ་སློང་དེ་བསྡད་ན་འབྲལ་ལྟུང་ཕོག་མ་རེད་ཟེར་འདུག་ཡན་ལག་དེ་གང་མ་གང་མ་རོ་བཀལ་བཞག་ན་ཕལ་ཆེར་ག་འདྲ་ཡིན་ན་གཅིག་གི་བར་དུ་ཆོད་དེ་ཡོད་རེད་བ་དེ། ཡ་བྱས་ཙང་འབྲལ་ལྟུང་ཟེར་དུས་རྩི་ས་སྐབས་ལ་ཁབ་ཞུ་འདུག་ཨ་དེ། ཨ་ནི་ཆོས་གོས་དེ་ལྕགས་སྒམ་འདྲ་པོ་དེ་འདྲ་བསྡུས་བྱས་ན་ག་འདྲ་ཡིན་ན་དེ་བར་དུ་ཆོད་དེ་ཡོད་རེད་བ་དེ། དེ་ན་དེ་རིགས་པ་ཞིབ་རུ་བཏང་ན་ནི་ཆོས་གོས་དེ་གཅིག་པུ་བྱས་བྱས་ན་བྲིས་བཞག་རས་སྦྱོར་རོགས་ཆོས་གོས་བླུགས་ས་སྦྱོར་ར་ག་སུ་སྟུག་པོ་སེང་གེ་སྦྱོར་རོགས་ཨོ་དེ་ནི་བླུགས་བཞག་ན་འབྲལ་ལྟུང་ཕོག་ཨ་ཡོང་། ཁོ་བར་དུ་ཆོད་དེ་རོགས། འབྲལ་ལྟུང་རྩི་ས་སྐབས་ལ་ཁབ་བཟོ་དེ། ད་ད་ལྟ་འདི་ཡི་འདི་རེད་ད། གྲུ་དང་ཤིང་དག་གི་ཡང་ཟེར་ག་ས་ཟེར། གྲུའི་ནང་འགྲོ་དགོས་ན་འདྲ། ཤིང་རྟ་འགྲོ་དགོས་ན་འདྲ། དེ་གི་ཐོག་དེ་འདྲ་ཡིན་ན་ད་ཐོག་དེ་ལ་ཡ་ཆོས་གོས་བཀལ་ནས་རང་དགེ་སློང་རང་གི་འོག་དེ་ན་འབྲལ་ལྟུང་མི་ཕོག་པ་དེ་ད་ཅི་ལྟ་མ་བཤད་ཡ་དེ་གཅིག་པ་རེད་ཟེར་བ་རེད། ཨོ་ཤིང་དེ། ཨོ་དེ་དེ་དང་གཅིག་པ་རེད། ཨོ་ཡ། ད་ཉེ་འཁོར་ནི་ཁོ་ར་ཁོར་ཡུག་ཏུ་འདོམ་རེ་རེའོ། ད་ད་ཅིག་འབྲལ་ལྟུང་ཨ་ལས་མཚམས་ནི་རེད་པས། ད་ཅིག་ལས་མཚམས་ལ་ནི་ཡན་ལག་གིས་ཁྱབ་བོ། མཚམས་མེད་པ་ལ་ཡན་ལག་གིས། ད་འདི་འོ་ཅག་ཟིན་ཤོས་ཅིག་བྱ། དཔེར་ན་ང་ཚོ་དགེ་སློང་དགོན་པ་བ་འདྲ་པོ་ད་དཔེར་ན་ཐང་ཐང་དེ་ཡོད་རེད་བ། ཐང་ཐང་དེ་གང་འདྲ་དེ་འདྲ་བསྡད་པ་ཡིན་ན་ད་ཉེ་འཁོར་ཚུན་ཆད་བཞག་ན་ཆོས་ལྟུང་འབྲལ་ཕོག་གི་མ་རེད། ཉེ་འཁོར་ལས་འདས་སོང་ན་ཆོས་གོས་འབྲལ་ལྟུང་ཕོག་གི་རེད་ཟེར་རེད་བ། འོ་དེ་བརྩི་ས་གི་ཉེ་འཁོར་དེ་ག་པར་བརྩི་དགོས་ཟེར་ན་སོ་སོ་ནས་ཕར་བརྩིས་པའི་སོ་སོའི་གི་གང་ལྟར་འདོམ་པ་གང་ཕན་ཆད་དེ་མཚམས་ཕྱི་ལོགས་རེད་ཟེར་རེད། དེ་འདྲ་བྱས་ཏེ་འབྲལ་ལྟུང་ཕོག་སླ་པོ་ཞེ་པོ་ཆགས་ཚར་བ། པའི་ཐང་འདྲ་པོ་དེ་འདྲ་གང་བསྡད་པ་ཡིན་ན་ད་སོ་སོའི་མཚམས་ལས་འདས་སོང་ན། ཉེ་འཁོར་ལས་འདས་སོང་ན་འབྲལ་ལྟུང་ཕོག་རེད། ཉེ་འཁོར་ནང་ཚུད་ཡིན་ན་འབྲལ་ལྟུང་ཕོག་མ་རེད་ཟེར་གི་རེད་བ། ཨོ་དེའི་ཉེ་འཁོར་དེ་ག་པར་བརྩི་དགོས་ཟེར་ན་སོ་སོའི་འདོམ་གར་བརྩི་དགོས་འདུག་ཁོ་ར་ཁོར་ཡུག་ཏུ་འདོམ་རེ་རེའོ། ཕྱོགས་ག་པར་ཡིན་ན་འདོམ་པ་གང་རེ་གང་རེ་གི་ཚུན་ཆད་དེ་མཚམས་ནང་ལོགས་རེད། དེ་ཕན་ཆད་དེ་མཚམས་ཕྱི་ལོགས་རེད། ཨོ་དེ་ནམ་རྒྱུན་དེ་འདྲ་ཅིག་ཟེར་གི་འདུག་ཡི་ཐང་ག་ཡིན་ན་ཅིག་ལྟ་བུ་ལ་དེ་ཆོས་གོས་དེ་ཡིན་ན་མིན་ཅིག་སོ་སོའི་འཁྲིས་ལ་བ་ཉར་དགོས་རེད་ཟེར་དེ་ཟེར་གི་འདུག་བ། སོ་སོ་ངོས་ནས་ཕར་གྲོང་སོང་བ་ད་དེ་འདྲ་འགྲོ་བ་ཡིན་ན་ཆོས་གོས་དེ་སོ་སོའི་འཁྲིས་ལ་མེད་ན་དེ་ནི་འདོམ་གང་གི་ཕྱི་ལོགས་རེད་ཟེར་ན་འབྲལ་ལྟུང་ཕོག་འགྲོ་གི་ཟེར་བ། ཉེ་འཁོར་ནི་ཁོ་ར་ཁོར་ཡུག་ད་དེ་མ་རེད། ཨོ་དེ་དེ་རེད། ད་དེ་དེ་རེད། ད་མཚམས་མེད་པ་ལ་ནི་ཡན་ལག་གིས་ཁྱབ་པ་ཟེར་རེད། ད་ཡན་ལག་གིས་ཁྱབ་པ་ཟེར་ད་གང་ལྟར་སོ་སོའི་འདོམ་པ་གི་པ། ཡན་ལག་ག་པར་ཁྱབ་ཀྱི་འདུག་ན་དེ་ཚུན་ཆད་དེ་མཚམས་རེད། རེད་ན་ད་ཉེ་འཁོར་རེད། དེ་ལས་འདས་སོང་ན་ཉེ་འཁོར་ལས་འདས་པ་རེད། ད་གང་ལྟར་རྐང་ལག་གིས་མར་ཁྱབ་ས་གང་ཡིན་པ་དེ་ད་ནང་ཚུད་རེད་ཟེར། དེ་མིན་དེ་ཟེར་ན་དེ་ཕྱི་ལོགས་རེད་ཟེར། དེ་དེ་ནི་དཔེ་གཟུགས་པོར་ཐུག་དགོས་ཀྱི་འདུག་ཨ་ནི། ཐང་ག་ལྟ་བུར། ད་ཉེ་འཁོར་ནི་ཁོ་ར་ཁོར་ཡུག་ཏུ་འདོམ་རེ་རེ་ས་རེད། ད་དཔེར་ན་གཅིག་པུ་ཡིན་ན་ང་ཚོ་མཚམས་འདྲ་པོ་ཞིག་ཡོད་ན། ད་ཅི་དེ་ཐང་ཐང་གང་འགྲོ་མཚམས་མེད་ས་རེད་བ། ད་མཚམས་ཡོད་ས་ཅིག་ཡིན་ན་མཚམས་ཡོད་ས་ཡིན་ན་ད་ཉེ་འཁོར་ག་པར་བརྩི་དགོས་ཟེར་ན་ཨོ་མཚམས་དེ་ནས་ནས་ཕྱི་རོལ་པ་འདོམ་པ་གང་རེ་བརྩི་དགོས་རེད། ངས་ད་ཅི་དེ་གཉིས་བྲིས་ནས་ལབ་བཞག་ད། ཧ་གོ་སོང་། མཚམས་མེད་ས་ཡིན་ན། མཚམས་མེད་ས་ཡིན་ན་སོ་སོའི་ཡན་ལག་གི་ག་ས་ཁྱབ་དགོས་ཡིན་ན་འོ་དེ་ནང་ཚུལ་དེ་ད་དེ་རེད། ནང་མཚམས་ཀྱི་ནང་རེད། དེ་ཡན་ལག་མ་ཁྱབ་ཟེར་དེ་མཚམས་ཀྱི་ཕྱི་རོལ་རེད། ད་མཚམས་འདྲ་པོ་དེ་ནས་ཡོང་གི་ཡོང་གི་རེད་པ་ད། འདི་ཚུན་ཆད་མཚམས་རེད། འདི་ཚུན་ཆད་མཚམས་མ་རེད་ཟེར་གྱི་མཚམས་བཅད་བཞག་ཡོད་ན། འདི་ཉེ་འཁོར་དེ་ག་པར་བརྩི་དགོས་ཟེར་ན་འདོམ་རེ་རེ་གི། ཨོ་ཁོ་ར་ཁུལ་ཡོད་ཚད་དེ་མཐའ་སྐོར་དེ་ག་ལ་འདོམ་རེ་རེ། ཨོ་ནང་ཚུལ་བརྩི་དགོས་རེད་ས་རེད། ད་རྩིག་པས་བསྐོར་བའི་གྲོང་ལ་ནི་ཇི་ཙམ་དུ། ཇི་ཙམ་དུ། བ་ལང་དྲུག་དང་ལྡན་པའི་ཤིང་རྟ་སྨྱིག་མ་ཅན་གྱིའམ་བྱ་གག་སྤར་ནས་འདུག་པའི་ལམ་གྱིས་ཁྱབ་པའོ་ཟེར། ད་ང་ཚོ་དཔེར་ན་དེ་འདྲ་བ་ལ། གྲོང་གསེབ་འདྲ་པོ་དེ་འདྲ་ལ་ཡང་གྲོང་གསེབ་ཀྱི་མཐའ་ལ་རྩིག་པས་བསྐོར་བཞག་པ་དེ་འདྲ་ཡོང་གི་རེད་པ། ཨོ་དེ་འདྲ་གི་ནང་ལ་ཡང་མཚམས་ཐ་དད་དེ་ག་པར་བརྩི་དགོས་རེད་ཟེར་ན། འདི་ཟེར་འདུག་རྩིག་པས་བསྐོར་བའི་གྲོང་ལ་ནི་ཇི་ཙམ་དུ་བ་ལང་དྲུག་དང་ལྡན་པའི། ད་དཔེར་ན་ཤིང་རྟ་ག་རི་བ་ལང་དྲུག་གི་གླང་གོག་ག་རི་འདྲ་པོ་ཅིག་གླང་གོག་དྲུག་གིས་འཐེན་དགོས་ཀྱི་ག་རི་ཅིག་ཟེར་ན། ད་སྔོན་མ་དེ་འདྲ་ཅིག་ཚད་བཟུང་ས་ཅིག་ཡོད་ཀྱི་རེད། ག་རི་ཅིག་དེའི་ནང་ལ་ད་ཤིང་སྨྱུག་མ་འདྲ་པོ་དེ་འདྲ་བླུགས་བཞག་དུས་ཨོ་དེ་འདྲ་འགྲོ་དུས་ད་དེ་འདྲ་ག་རི་དེ་ཡར་ཐར་ཅིག་ཨོ་དེ་ནང་ཚུལ་དེ་དེ་ནི་དེ་རེད། ད་མཚམས་ནང་ལོགས་རེད། དེ་ཐར་བའི་ཕྱི་ལོགས་ཕན་ཆད་དེ་ད་མཚམས་ཐ་དད་རེད། དཔེར་ན་གྲོང་ཡིན་རྒྱུ་གྲོང་གསེབ་ཡིན་པ་བྱས། གྲོང་ཡིན་པ་བྱས། གྲོང་ཡིན་པ་ལ་མཐའ་ག་དེ་ག་འདྲ་པོ་ཅིག་གིས་ད་གཅིག་པུས་བསྐོར་དེ་འདྲ་བྱས་ན། རྩིག་པས་བསྐོར་དེ་བྱས་ན། རྩིག་པས་བསྐོར་ན་ད་དེ་རྩིག་པས་བསྐོར་ཚུན་ཆད་གང་ག་ཐར་རེད་ཟེར་མ་རེད། སོ་སོ་བསྡད་ས་ནས་ཕར་བརྩིས་པའི་གི་བ་ལང་དྲུག་གིས་འཐེན་དགོས་ཡག་ཤིང་རྟ་ག་རི་ཐར་ཅིག་ནང་ཚུལ་དེ་ལ། ཨོ་མཚམས་ནང་ལོགས་རེད། ཨོ་དེ་ལ་འདས་སོང་ན་ཨ་ནི་མཚམས་ཕྱི་རོལ་རེད། ད་ཆོས་གོས་དང་ཁོ་གཉིས་བར་དུ་དེ་འདྲ་ཅིག་ཕར་ཆོད་སོང་ན་མཚམས་ཐ་དད་རེད། ཁ་ས་རྩིག་པས་བསྐོར་བའི་གྲོང་ལ་ནི། ཇི་ཙམ་དུ་བ་ལང་དྲུག་དང་ལྡན་པའི་ཤིང་རྟ་སྨྱིག་མ་ཅན་གྱིའམ། སྨྱིག་མ་ཅན་གྱིའམ་ཟེར་ད་ག་ད་དེ་འདྲའི་སྨྱིག་མ་བཙུགས། སྨྱིག་མ་འདྲ་པོ་ཤིང་དེ་འདྲ་བླུགས་ཤིང་གི་ཡོད་དེ་ཉིད་དེ་འདྲའི་ཐར་སའམ། ཡང་ན་བྱ་གག་སྤར་ནས་ཟེར་ཚེ་ང་ཚོས་བྱ་ཕོ་རོག་འདྲ་པོ་དེ་བྱ་དེ་འདྲ་ཡར་འཕུར་རྒྱུ་ཡོད་ཚེ། ཁོ་ཐག་ཉེ་པོ་ཅིག་ཡིན་ན་དཔེ་འབུ་ཚོ་ཚོ་པོ་ཅིག་ཡིན་ན་ཁོ་འཕུར་ཡ་ཡོད་མ་རེད་པ། ཁོ་བྱ་འདྲ་པོ་དེ་འདྲ་པོ་ཕར་དཀྲོགས་པ་ཡིན་ན་ཁོ་ཡར་འཕུར་རྒྱུ་ཡོད་ཚེ། ཨོ་དེ་འདྲ་ཅིག་ནང་ཚུལ་དེ་ལ། ནི་ག་རེ་ཟེར། མཚམས་ཡིན། མཚམས་ནང་ལོགས་ཡིན། དེའི་ཕྱི་ལོགས་ལ་འདས་སོང་ན་མཚམས་ཕྱི་ལ་ཡིན། ཨོ་ད་དེ་སོང་རེད། གྲོང་གསེབ་ལ་བརྩིས་པ་ཡིན་ན། ད་རི་མས་བསྐོར་བ། རི་མས་བསྐོར་བ་ནི་ཟེར་ད། ད་ཅི་དེ་རྩིག་པ་བསྐོར་བ་ད། གྲོང་གསེབ་རྩིག་པས་བསྐོར་ཡ་ཟེར་བ་ལྕགས་རི་དེ། ད་འདི་རི་མ་ཟེར་ཤིང་གི་རི་མ་གིས་བསྐོར་ཞིག་ཡང་གྲོང་གསེབ་དེ་འདྲ་ཡོང་གི་རེད་པ། རི་མས་བསྐོར་བ་ལ་ནི་ར་ལུག་གི་རྡུལ་གྱིའམ་མི་རང་བཞིན་གྱི་ངོ་ཚ་དང་ལྡན་པའི་བཤང་བའི་ལམ་གྱིས་སོ། དེ་ལྟས་ཙང་མཚམས་ཐག་རིང་མོ་ཡིན་ཟེར་བ། མ་རེད། ར་ལུག་རྡུལ་ཟེར་དེ་ད་དཔེར་ན་དེ་ནི་ར་ལུག་འདྲ་ཞིག་འགྲོ་བ་ན་ར་ལུག་གི་རྐང་པ་གི་འདི་ཐལ་རླུང་ལངས་གི་རེད་པ། ཨོ་ཐལ་རླུང་དེ་ག་ཚོད་ཅིག་ཁྱབ་ཀྱི་འདུག་ན། ཨོ་དེ་ཚུན་ཆད་ཟེར་དེ་ཡིན་ཟེར་རེད། ནང་ལོགས་ཡིན་ཟེར། དེ་ཕན་ཆད་དེ་ཕྱི་ཡིན་ཟེར། ཡང་མིན་ན་གྲོང་གསེབ་དེའི་ནང་ལ་ནམ་རྒྱུན་མི་ངོ་ཚ་ཅན་དེ་ཚོ་གི་ཆབ་གསང་བཏང་ས་ཏོག་ཙམ་ཐག་རིང་ཙམ་ཞིག་འགྲོ་གི་རེད་པ། ཨོ་དེ་འདྲ་ཅིག་ནང་ཚུལ་ཅིག་ལ་ནང་ཡིན། དེ་ཕན་ཆད་དེ་ཕྱི་ཡིན་ཟེར། ཁོ་རྩི་ས་གཉིས་འདུག་པ། རི་མས་བསྐོར་ཡོད། ཤིང་གི་རི་མ་འདི་འདྲ་བསྐོར་བའི་གི་ད་གྲོང་གསེབ་དེ་འདྲ་ཡིན་ན། ད་དེ་ཚོ་ག་རེ་ཁྱད་པར་ཡོད་ན་དེ། རྩིག་པས་བསྐོར་ཡ་དེ་ལ་དཔེ་དེ་མཚམས་དེ་ཏོག་ཙམ་ཆུང་འདུག་པ། ཤིང་རྟ་ག་རི་ཅིག་བ་ལང་དྲུག་གིས་ད་འཐེན་ཡ་ཤིང་རྟ་ག་རི་ཅིག་ཚུད་ཚུད་ཅིག་ཨོ་དེ་འདྲ་ཅིག་མ་གཏོགས་མི་འདུག་དེ་བར་དུ་ཉེ་འཁོར་དེ། རི་མས་བསྐོར་དེ་དཔེ་ཏོག་ཙམ་ཐག་རིང་ས་རེད་པ། ག་རེ་ཟེར་ན་ཕར་ར་ལུག་དེ་འདྲ་དེ་ཡིན་དུས་ཁོ་རྡུལ་གྱི་ད་ག་རོ་ཟིན་པ་ཐལ་རླུང་ག་རོ་ཟིན་པ་ཁྱབ་ཀྱི་རེད་པ། མི་རང་བཞིན་གྱི་མི་ངོ་ཚ་ལྡན་པའི་གཅིན་པ་བཏང་ས་དེ་ཆབ་གསང་བཏང་ས་ཐག་རིང་ཙམ་འགྲོ་གི་རེད་པ། ངོ་ཚ་མེད་མཁན་དེ་ཚོ་ལམ་སང་ཐོག་བཏང་ཤེས་རོགས། ཁོ་ཚོ་མེད་གོ་དོན་ཟེར་བ། འོ་དེ་འདྲ་གསུངས་འདུག་ད། ཨ་རེད། རི་མས་བསྐོར་བ་ལ་ནི་ར་ལུག་གི་རྡུལ་གྱིའམ་མི་རང་བཞིན་གྱི་ངོ་ཚ་དང་ལྡན་པའི་བཤང་བའི་ལམ་གྱིས་སོ་ཟེར་ཟེར། ད་འོབས་ཀྱིས་བསྐོར་བ་ལ་ནི་ཟེར། སྐས་གདང་བུ་12པའིའམ་ཕྱག་དར་བོར་བའི་བུང་བ་རགས་པའི་ལམ་གྱིས་སོ་ཟེར་འདུག་འདི་ད་ཕལ་ཆེར་འདི་ཟེར་ཡོད་ས་རེད། ང་ཚོ་འོབས་ཀྱིས་བསྐོར་ཟེར་དུས་ད་གཡས་གཡོན་གང་ག་ཅིག་གྲོག་མོ་གྲོག་རོང་འདྲ་པོ་དང་ཅིག་རི་འདྲ་པོ་དེ་འདྲ་གིས་བསྐོར་དེ་གི་ཡང་ས་ཆ་དེ་འདྲ་ཡོང་གི་རེད་པ། ཨ་རེད། ད་དེ་འདྲ་གི་ཅིག་ད་ག་ས་རི་འདྲ་པོ་དེ་འདྲ་གིས་བསྐོར་དུས་ན་ད་དེ་ཚོ་གི་ཡ་མཐོ་དམན་དེ་བར་དུ་མཐོ་དམན་ཅིག་ཡོང་གི་རེད་པ། དེ་འདྲ་གི་ན་ཆོས་གོས་འབྲལ་ས་དེ་ད་དཔེར་ན་འདི། ཡང་བར་དུ་ཆོད་ས་ང་ཚོ་སྐས་འཛེག་ཡིན་ན་སྐས་འཛེག་སྐས་ཕྲེང་12ཀྱི་མཚམས་ཀྱི་འོ་དེ་འདྲ་ཅིག་འདས་སོང་ན། ཨ་ནི་གཅིག་པོ། ཆོས་གོས་དང་འབྲལ་འགྲོ་གི་རེད་ཟེར་བ། གཡས་གཡོན་གང་ག་ད་ང་ཚོ་རི་འདྲ་བོ་ཡིན་ན་གྲོག་མོ་འདྲ་བོ་ཡིན་ན་གཅིག་གི་གཡས་གཡོན་གང་ག་ལ་ཡ་གཅིག་སྐྱོར་ལྡན་གྱི་འབྱུང་ཁུངས་རེད་བ། ཨོ་དེ་འདྲས་ཅིག་གི་ད་མ། དགེ་སློང་དང་ཆོས་གོས་གཉིས་བར་ལ་སྐས་གདང་12་ལས་འདས་སོང་ན། སྐས་འཛེག་གི་སྐས་གདང་12་ལས་འདས་སོང་ན་ཨ་ནི་མཚམས་ཁ་ས་འབྲེལ་ལྟུང་ཕོག་རེད། དེའི་ནང་ཚུད་ཡིན་ན་འབྲེལ་ལྟུང་ཕོག་མ་རེད་ཟེར་ནས་ཨོ་དེ་རེད་འདུག་དེ། ཨ་ནི། ཨ་མདོ། སྐས་ཀྱི་གདང་བུ་12་པའམ། ཕྱགས་དར་བོར་བའི་ཟེར་དུས་ང་ཚོ་གད་སྙིགས་དེ་འདྲ་དེ་ག་ཚོད་གད་སྙིགས་རང་བཞིན་མ་དེ་འདྲ་གཟར་བུ་དེ་འདྲ་མ་ཤོད་བྱེད་དུ་ཁོ་ག་ལེ་མ་མ་མ་འགྲིལ་འགྲོ་གི་རེད་ད། ཐལ་བ་ཐལ་བ་དེ་འདྲ་རི་གཟར་བུ་དེ་འདྲ་ཤོད་བྱེད་དུ་མ་མ་འགྲོ་གི་རེད་བ་ད། ཆུ་འགྲོ་བ་དེ་མ་འགྲོ་གི་རེད། འོ་དེ་མ་ག་ཚོད་ཙམ་འགྲོ་ན་འོ་དེའི་འགྲོ་ཚོད་ཙམ་ཟེར་དེ་ཟེར་བྱ་འདི་ན། ཁོ་གཉིས་གང་རུང་ཞིག་ད། དེ་ག་ཚོད་རྡོ་འདྲ་བོ་ཆེན་པོ་ཡིན་ད་ཁོ་ཐག་རིང་པོ་མ་རིལ་འགྲོ་གི་རེད་བ། མ་ཚད་འགྲོ་གི་རེད་བ། ཐལ་བ་གི་སོང་ང་ད་གད་སྙིགས་དེ་ག་ཚོད་རང་བཞིན་པ་ཅིག་ཤོད་པ་ཡིན་ད་ཁོ་མ་ཚད་འགྲོ་མ་ཚད་ཞེ་དྲག་ཐག་རིང་པོ་འགྲོ་གི་མ་རེད་བ། ཧ་ལས་ན་བི་ཅི་ད་སྐས་འཛེག་སྐས་གདང་12་ཚོད་ཅིག་འགྲོ་གི་ཡོད་རེད། དེ་འདྲ་ཅིག་མ་ཉེར་འགྲོ་གི་རེད་བ། ཨོ་ད་དེ་འདྲ་ཅིག་འགྲོ་ཚོད་ཀྱི་མཚམས་ལས་རིང་སོང་ན་ཨ་ནི་མཚམས་ཐ་དད་རེད། དེའི་ནང་ཚུད་ཡིན་ན་ཨ་ནི་མཚམས་གཅིག་པ་ཡིན། ཨོ་དེ་དོན་དག་དེ་འདྲ་ཅིག་རེད་ཤག་དེ་ནི་གནས་དེའི་འཕྲལ་གྱི་བྱ་བ་དང་ཟེར། ད་འདི་ཕལ་ཆེར་དམིགས་བསལ་ནང་བཞིན་ཡིན་ཟེར་ནས་བསམ་གྱི་ད། འདི་ཟེར་ན་བས། གནས་དེའི་འཕྲལ་གྱི་བྱ་བ་དང་འགྲོ་བ་དང་འདུག་པ་དང་དུས་དག་གིས་དེར་གཏོགས་པ་ཁྱབ་པའོ། དཔེར་ན་ང་ཚོ་ད་གང་ལྟར་ཁོ་གནས་སྐབས་གནས་སྐབས་སོ་སོའི་འཕྲལ་འཕྲལ་གྱི་ལས་ཀ་བྱེད་ས་བྱུང་ར། དཔེར་ན་འདི་ནི་དཔེ་བཞག་ས་ཆུ་སྐོལ་འདྲ་བ་ཆུ་སྐོལ་བཏགས་ས་ཚང་བ་འདྲ་བ་ཅིག་དཔེ་བཞག་བཞག་དཔེར་ན་ད་ཁོ་ཆུ་སྐོལ་བཏགས་ས་འདྲ་བ་ཅིག་ཡིན་ན་དེ་གི་ཆུ་སྐོལ་བཏགས་དུས་ཀྱི་ཁོ་རང་དེའི་བར་དུ་ལས་ཀ་བྱེད་ན་ཕར་ཚུར་གཅིག་འགྲོ་དགོས་རེད་བ། འགྲོ་དགོས་རེད། དེ་ནི་དེའི་གནས་སྐབས་སུ་གཅིག་ཐལ་རླུང་ལ་རོགས་པ་དེ་འདྲ་རྒྱབ་པ་བྱུང་རོགས། ཨོ་དེ་གི་ཕར་ཁྱབ་པ་ཚུན་ཆད་དེ་ནང་ལོགས་ཡིན། དེ་ལས་ཁྱབ་པ་དེ་ལས་ཕར་བརྒལ་སོང་ན་མཚམས་ཕྱི་ཡིན། དེ་འདྲ་ཞིག་འདུག་སྟེ། འཕྲལ་གྱི། ཆུ་སྐོལ་བཏགས་ས་རེད། མི་དེ་འདྲ་ཆུ་སྐོལ་བཏགས་ས་ནས་གཙང་མ་བཏགས་འགྲོ་དགོས་ར། ཨོ་དེ་འདྲ་འགྲོ་དུས་ད། ཁོ་རང་ཕར་འགྲོ་འཆག་གཉིས་སུ་འགྲོ་དགོས་ས་སྤྱོད་ལམ་འགྲོ་དགོས་ས་སྤྱོད་ལམ་རང་བཞིན་འགྲོ་དགོས་ས་སྤྱོད་ལམ། ཨོ་དེ་འགྲོ་དགོས་ས་དེ་ནང་ཚན་དེ་མཚམས་ཡིན། ད་འགྲོ་མི་དགོས་པར་བསྡད་སོང་ན་དེ་མཚམས་ལས་འདས་པ་རེད། དེ་ཤ་ཞེན་ཏེ། གནས་དེའི་འཕྲལ་གྱི་བྱ་བ་འགྲོ་བ་རྔོག་བཏགས་པ་ཟེར་བཞིན་དུ། རྔོག་བཏགས་པ་ཟེར་དེ་ཆུ་སྐོལ་བཏང་བར་ཟེར་གྱི་ཡོད་རེད། རྔོག་བཏགས་པ། སུས་བྱས་པ་དང་འཕྲལ་གྱི་འགྲོ་བ་དང་འདུག་པ་དང་དུས་དག་གི་གནས་དེར་གཏོགས་པ་ཟེར་ཏེ། དེ་དེའི་གནས་སྐབས་སུ་ཐལ་བ་རྒྱག་དགོས་རེད་བ། ད་ཐལ་ལུགས་རྒྱབ་ནོ་དེ་ག་བ་སུ་ཁྱབ་དགོས་ན་དེ་ནང་ཚུད་དེ་གནས་ཡིན། དེ་འདས་སོང་ན་མཚམས་ཐ་དད་ཡིན། འདི་ཚོ་གང་ལྟར་དེ་ལ་ལྟོས་བཞག་དགོས་ཟེར། ང་ཚོ་འཕྲལ་གྱི་བྱ་བ་དེ་ཚོར་ལྟོས་ནས། གནས་སྐབས་གནས་སྐབས་འཕྲལ་གྱི་ད་ལས་ཀ་བྱ་བ་དེ་འདྲ་དེ་ད་ང་ཚོ་དེ་ནང་བཞིན་གྱི་ཅིག་ཤིང་བཟོ་རྒྱབ་གི་རེད་ཅེ་ན་ཤིང་བཟོ་རྒྱབ་དུས་ཁོ་རང་གི་ཕར་ཚུར་ལག་ཆ་ལེན་ས་འདྲ་བ་ཅིག་ཕ་རོལ་ཉེ་འཁོར་འགྲོ་དགོས་ཚུལ་ཅིག་ཡོད་རེད་བ། འོ་དེ་འདྲ་གི་ད་དེ་དེར་འདས་སོང་དེའི་མཚམས་ཐ་དད་བརྩི་གི་ཡོད་རེད་བ། ད་དེ་ནང་བཞིན་གྱི་དེའི་གནས་སྐབས་སུ་བ་དགེ་སློང་ཅིག་ཡོད་ན། འོ་ད་དེ་ནང་ཚུད་དེ་ལ་ཆོས་གོས་ཡོད་དགོས་དགོས་མི་རེད། ད་འདི་ཚོ་སྔོན་མ་ཕལ་ཆེར་སྔོན་ལ་ཡ་གཅིག་ད་དེ་ཚོ་དོགས་པ་འདི་འདྲ་བྱས་འདི་འདྲ་བྱས་ན་ག་འདྲ་ཡོང་གི་འདི་འདྲ་བྱས་ན་ག་འདྲ་ཡོང་ཟེར་འདི་འདྲ་འདྲ་པོ་བྱས་ན་ཡང་དོགས་པ་བྱུང་ནས་ནི་དེ་ཚོའི་དོགས་པའི་ལན་འདྲ་པོ་ཅིག་མ་བཀོད་བྱས་མ་འགྲོ། འདི་མཚམས་ཐ་དད་འདི་འདྲ་བྱས་ན་མཚམས་ཐ་དད་རེད་གི་ཡོད་རེད་ཡོད་མ་རེད་ཟེར་ནས་དེ་འདྲ་དྲི་བ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད་བ། ཨོ་དེ་ཚོ་གི་ལན་ཚོ་མཚུངས་མ་འགྲོ། གཞན་ཞིབ་ཞིབ་ཚགས་ཞིབ་ཚགས་དེ་དེ་བ། ཨོ་ཡ། ད་མཚམས་མེད་པའི་ལམ་དུ་ནི་ཐ་དད་པ་མ་ཡིན་པ་འགྲོ་བའི་མི་དེ་ལ་ནི་འདོམ་40་རྩ་དགུ། རྩ་དགུའོ་ཟེར། ད་དཔེར་ན་ང་ཚོ་མཚམས་ཁྱོན་ནས་མེད་པ་ཅིག་མི་ཅིག་དཔེར་ན་ལམ་ཁ་ན་འགྲོ་བ་ཡིན་ན། ད་འགྲོ་བ་ཡིན་ན་ཁོ་དེ་ནས་ཕར་མཚམས་དེ་ཐ་དད་དེ་ག་བ་བརྩི་དགོས་རེད་ཟེར་ན་དེ་ནས་ཕར་བརྩིས་པའི་འདོམ་49་རྩ་ཚུན་ཆད་དེ་མཚམས་ནང་ལོགས་རེད། དེ་ཕན་ཆད་དེ་མཚམས་ཕྱི་ལོགས་རེད་ཟེར་འདུག་དེ་ག་ཚོ་འགྲོ་བཞིན་པའི་སྒང་ནས་ལམ་ཁ་གི་འགྲོ་བ་དེའི་ཚེ་ཁོ་མཚམས་ནང་ལོགས་བརྩི་ས་དེ་ག་བ་བརྩི་དགོས་ཟེར་ན། འདོམ་49་ནང་ཚུད་ལ་མཚམས་ནང་ལོགས་རེད་དེ། ཨ་ནི་དེ་ལས་འདས་པ་ན་ཕྱི་ལོགས་རེད་ཟེར་བ་དང་། དེ་ཚེ་དུ་དགེ་སློང་ལམ་ཁར་འགྲོ་བཞིན་པའི་གནས་སྐབས་སུ་ད་ཆོས་གོས་དེ་མ་ཟེར་བ་ཅིག་ལས་ནས་ནི་འདོམ་49་ནང་ཚུད་ལ་འགྱངས་སོང་ན་འབྲེལ་ལྟུང་ཕོག་མེད་ཡིན་པ་རེད་བ། སྐྱ་རེངས་ཤར་སོང་ན་འདོམ་ཐུབ་པ་ཆོས་གོས་ཐུབ་པ་ཅིག་ཟ་བས་ན་འདྲ་དེ་བས་ལྷག་དེ་ནས་ཡང་འདོམ་49་མ་ལས་ལས་སུ་སྐྱ་རེངས་ཤར་སོང་ན་འབྲེལ་ལྟུང་ཕོག་མེད་ཡིན་པ་རེད་བ། ཨ་ནི་འདོམ་49་པ་འདས་སོང་ན་ནི་སྐྱ་རེངས་ཤར་སོང་ན། ཨ་ནི་འབྲེལ་ལྟུང་ཕོག་ཡོད་ཡིན་པ་རེད། ད་མཚམས་དེ་རྩི་ས་དེ་ལ་བརྩི་བ་རེད་བ། ད་གང་ལྟར་ཆོས་གོས་དང་རང་གཉིས་བར་ལ་མཚམས་ཀྱི་ཆོས་གོས་དགོས་རེད་བ། ཨོ་དེ་དེ་འདྲ་བརྩི་འདུག་བ། ཨ་ནི། མཚམས་གཞན་གྱིས་ནི་མ་ཡིན་ནོ་ཟེར་བྱ། མཚམས་གཞན་གྱིས་ཟེར་དེ་ཟེར་འདུག་བ། དཔེར་ན་ད་སོ་སོའི་ཉེ་འཁོར་ལ་ཡ་སོ་སོའི་ཉེ་འཁོར་ལ་དཔེར་ན་མི་གཞན་དག་གི་མཚམས་དེ་མི་གཞན་དག་གི་མཚམས་དེ་རེད་བ། སོ་སོའི་གི་མཚམས་ཀྱི་འཁྲིས་ལ་ཡོད་ན་ཨོ་དེ་གི་ནི་སོ་སོའི་མཚམས་གོ་ཆོད་མ་རེད་ཟེར། ཁོ་དཔེར་སོ་སོའི་འཁྲིས་ལ་ཡོད་ན། དཔེར་ན་ང་ཚོ་ད་འདི་ཁང་པ་འདི་རེ་རེ་བྱས་ན་ཁང་པ་འདི་གི་རྒྱབ་ལོགས་ཀྱི་ཁང་པའི་རྩིག་པའི་ཐག་གི་གཞན་དག་གང་ག་མི་གང་གི་ས་ཆ་རེ་བྱས་ན། ཁོ་ཐག་ཉེ་པོ་ཉེ་པོ་ཡོད་ན་ལ་དེའི་སྒང་ལ་ཆོས་གོས་བཞག་བྱས་ན་ཁོ་མཚམས་ཁོ་ནང་ལ་ཡོད་པ་ཁོ་ཆོག་གི་མ་རེད། མཚམས་ཐ་དད་རེད། ཨ་རེད། འདི་མཚམས་གཞན་གྱི་ནི་མ་ཡིན་ནོ་ཟེར་རེད། དེའི་དོན།